མན་ངག་བདུན་གྱི་རྒྱུ་དང་པོ་མར་ཤེས་ནས་འགོ་ཚུགས་ཀྱི་ཡོད་རེད། དེ་ཡིན་ཙང་ད་ད་རིང་ངས་མར་འགྲོ་ཡག་གི་འཆར་གཞི་དེ་མར་ཤེས་དང་དྲིན་དྲན། དྲིན་གཟོ། ཨ་ནི་ཡིད་འོང་གི་བྱམས་པ་དེ་བར་དུ་མར་འགྲོ་ནས་ཨ་ནི་སྙིང་རྗེ་དེ་མདོར་ཙམ་ཅིག་ཁྲིད། རྒྱས་པ་དེ་གཞུག་མ་ཁྲིད་དགོས་བསམ་བསྡད་ཡོད། ཨ་ནི་འཆར་གཞི་འདྲ། དེ་ཡིན་ཙང་ད་ང་ཚོ་ཕྱག་དཔེ་མར་གཟིགས་ཤོག་ཨ། ད་ཕྱག་དཔེ་དེ་ལམ་རིམ་ཆེན་མོའི་གི་ཤོག་གྲངས་300 ཐམ་པ། ཐིག་ཕྲེང་བྱས་པ་ཡིན་ན་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10 པ་དེ། 10 པའི་གི་ཟུར་དེ་ལ་འདུག་བ། མཚན་དགྲ་གཉེན་ཡིན་པ་རྒྱུ་མཚན་དུ་བྱས་ནས་ཆགས་སྡང་གིས་རིས་སུ་བཅད་པའི་བློ་འགོག་པ་ཡིན་ནོ་ཟེར། འདི་ཡན་ཆད་ཁ་སང་ཁྲིད་ཟིན་ནས། ད་དེ་ནས་མར་ཐམས་ཅད་ཡིད་འོང་གི་རྣམ་པ་ཅན་དུ་སྒྲུབ་པ་ནི་ཟེར། ད་དེ་ནས་འགོ་ཚུགས་རེད། དེ་ཟེར་དུས་དངོས་གནས་བྱས་ན་གཉིས་པ་ལབ་དགོས་རེད། གཉིས་པ། ཨ་ནི་སེམས་ཅན་ཐམས་ཅད་ཡིད་འོང་གི་རྣམ་པ་ཅན་དུ་སྒྲུབ་པ་ཟེར་དགོས་རེད། དེ་གཉིས་པ་ཟེར་གྱི་དེ་ཆད་འདུག་བ། གའོ་ཉ་གི་གཉིས་ས་གཉིས་པ། ད་དེ་ལ། ཐམས་ཅད་ཡིད་འོང་གི་རྣམ་པ་ཅན་དུ་སྒྲུབ་པ་ཞེས་པའི་ས་བཅད་འདི་གི་ཐམས་ཅད་ཟེར་ཡ་དེ་སེམས་ཅན་ཐམས་ཅད་རེད་བ། སེམས་ཅན་ཐམས་ཅད་ལ་སོ་སོའི་ངོས་ནས་ཨ་ནི་ཅིག་གི་ལྟ་སྟངས་འདྲ་པོ་དེ་ཨ་ནི་ཡིད་དུ་འོང་བ་དེ་འདྲའི་ཅིག་གི་དེ་ནི་ལྟ་སྟངས་ཅིག་སླེབས་དགོས་རེད། དེ་ཡིན་དུས་ང་ཚོ་སོ་སོའི་གི་བསམ་བློ་ཁོ་རང་། སོ་སོའི་གི་བསམ་བློ་ཁོ་རང་ཨ་ནི་སེམས་ཅན་ཐམས་ཅད་ལ་གཏད་ཡོང་དུས། དམིགས་ཡོང་དུས་རང་གི་སེམས་དེ། སེམས་ཅན་ག་འདྲ་ཅིག་མཐོང་ན་ཡང་སོ་སོའི་སེམས་དེ་ལམ་སང་ཡིད་དུ་འོང་བ་འདྲ་པོ་ཅིག་གི་རྣམ་པ་ཅན་ཆགས་ཡ་དེ་འདྲ་ཅིག་ད་དགོས་ཀྱི་ཡོད་རེད། འོ་དེ་ལ་སེམས་ཅན་ཐམས་ཅད་ཡིད་འོང་གི་རྣམ་པ་ཅན་བྱས། ད་འདི་ལ་ཁ་སང་ཞུས་ཟིན་ཡིན་ཏེ་ཡང་བསྐྱར་གལ་པོ་ཆེ་ལ་ནན་ཏན་བྱས་ནས་ཞུས་ན། འོ་ན། སེམས་ཅན་ཐམས་ཅད་ལ་ཡིད་དུ་འོང་བའི་རྣམ་པ་ཅན་ཟེར་དེ་ག་རེ། ང་རང་ཚོ་ནམ་རྒྱུན་སྐད་ཆ་བཤད་ཡོང་དུས་ཨ་ནི་མཛེས་པོ་དང་མཛེས་པ་དང་མ་མཛེས་པ་དང་ཨ་ནི་དེ་འདྲས་ཀྱི་ཨ་ནི་ཅིག་དབྱིབས་དང་ཁ་དོག་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་ལྟ་སྟངས་ཅིག་ཡོད་རེད་བ། དེ་རེད་པས་ཟེར་ན་དེ་མ་རེད། དེ་ནས་ཅིག་གི་ག་ས། ང་རང་ཚོ་ད་ལྟ་བཀའ་གདམས་གསུང་བཏུས་ཟེར་ཡ་གི་ཕྱག་དཔེ་ཅིག་ཡོད་རེད། འོ་དེ་ནང་ལ་དགེ་བཤེས་པོ་ཏོ་བ་ཆེན་པོའི་གི་དགེ་ཕྲུག་ཡིན་མཁན། འཕན་པོ་ཨ་མ་ཡིན་ན་ག་ད་ཨ་མ་ཅིག་ཡོད། དེ་ནས་ཨ་མ་དེ་དགེ་བཤེས་པོ་ཏོ་བའི་སྐུ་མདུན་ནས་ཆོས་ཞུས་དུས་ནི་དགེ་བཤེས་པོ་ཏོ་བས་གི་ཨ་ནི་བས་སེམས་ཅན་ཐམས་ཅད་ལ་ཡིད་དུ་འོང་བའི་ཨ་ནི་བྱམས་པ་སྒོམ་དགོས་རེད་ཟེར་ནས་གསུངས་དུས། དེ་ནས་ཨ་མས་ཡང་དྲི་བ་ཞུས། སེམས་ཅན་ཐམས་ཅད་ལ་ཡིད་དུ་འོང་བའི་བྱམས་པ་སྒོམ་ཟེར་དེ་ག་འདྲས་སྒོམ་དགོས་རེད་པས་ཞུས་དུས་དེ་བ། ཨ་ནི་ཨ་མ་ཁྱོད་རང་ལ་སྤུ་གུ་ཅིག་ཡོད་པ། ཡོད། ཁྱེད་རང་གི་སྤུ་གུ་ལ་ཁྱེད་རང་གིས་ལྟ་ཡོང་དུས་སྤུ་གུ་དེ་ཁྱེད་རང་གི་སེམས་ནང་ལ་ཨ་ནི་ཅིག་ཡིད་དུ་འོང་བ་ཅིག་མཐོང་གི་མི་འདུག་པས། ཁྱེད་རང་གི་སྤུ་གུ་མཐོང་ཡོང་དུས་དཔེ་དགའ་ལྷང་ལྷང་། སྤུ་གུ་དེ་ལ་དཔེ་དུས་ཁོ་རང་སེམས་ཀྱི་ནང་ནས་དཔེ་ཧ་ཅང་གི་དཔེ་མཛའ་ཞིང་ཨ་ནི་བརྩེ་བ་ཡིད་དུ་འོང་བ། སུ་སེམས་ཀྱི་ནང་ནས་དཔེ་གལ་ཆེན་དོན་ཆེན་རྩ་ཆེན་པོ་ཨ་ནི་གཅེས་པ་གཅེས་པའི་བློ་དེ་འདྲ་ཅིག་སྐྱེ་གི་མི་འདུག་པས། འོ་དེ་སྐྱེ་གི་འདུག་འོ་ད་ཁྱེད་རང་གི་སྤུ་གུ་ལ་ཡིད་དུ་འོང་བའི་གི་ག་ས་ཁྱེད་རང་གི་སྤུ་གུ་ལ་ཨ་ནི་ཅིག་གི་རྩ་ཆེན་པོ་དང་ཨ་ནི་གཅེས་པའི་བློ་སྐྱེ་ཡ་དེ་ལ་ཡིད་འོང་གི་བྱམས་པ་ཟེར་གི་ཡོད་རེད། འོ་དེ་ཁྱེད་རང་སྤུ་གུ་ལ་སྐྱེ་བ་ནང་བཞིན་སེམས་ཅན་ཐམས་ཅད་ལ་ཨ་ནི་དེ་ཡིད་འོང་གི་བྱམས་པ་དེ་འདྲས་དེ་སྐྱེ་ཐུབ་པ་བྱེད་ཟེར་འདི་སྒོམ་ཟེར་གི་ཡོད་རེད་ཟེར་དུས། འོ་དེ་འདྲས་ངས་མི་འོང་གསུངས་རེད། སེམས་ཅན་ཐམས་ཅད་ལ་འོང་ས་མ་རེད་ཟེར། ད་འོ་ད་དེ་རེད། ད་གང་ལྟར་སེམས་ཅན་ཐམས་ཅད་ལ་འོང་དང་མ་འོང་དེ་སོ་སོས་ལྟ་ཡ་རེད་དེ། ཡིད་འོང་ཟེར་ཡ་གི་གོ་དོན་དེ་དགེ་བཤེས་པོ་ཏོ་བའི་གསུང་ད་ག་རང་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་ད་ལྟ་དེ་ལ། ཐམས་ཅད་ཡིད་འོང་གི་རྣམ་པ་ཅན་དུ་སྒྲུབ་ཞེས་པ་དེ་གཅེས་ཤིང་ཕངས་པའི་རྣམ་པ་ཅན། འོ་ཧ་ཅང་གི་གཅེས་པོ་རྩ་ཆེན་པོ། འོ་དེ་འདྲས་ཅིག་དཔེ་མཐོང་ཡོང་དུས་ནས་དགའ་ལྷང་ལྷང་ཟེར་དགའ་བའི་རྣམ་ཅན། འོ་དེ་འདྲ་ཅིག་དགོས། ད་ཡང་ལམ་རིམ་གྱི་བླ་མ་དགེ་བའི་དགེ་བཤེས་མཚན་ལྡན་དེ་འདྲས་ཅིག་གིས་སྙིང་རྗེ་པོ་གསུངས་ཤག་ཡིད་འོང་གི་བྱམས་པ་ཟེར་ཡ་གི་ཡིད་འོང་གི་བྱམས་པ་དེ། སེམས་བྱུང་51གི་ནང་གི་དགེ་བའི་སེམས་བྱུང་ཨ་ནི་11ཡོད་རེད། དེའི་ནང་ལ་ཞེ་སྡང་མེད་པའི་དགེ་རྩ་ཟེར་འདུག་བ། འོ་དེ་རེད་གསུངས། བྱས་ཙང་འདི་འདྲ་བོ་ཡོད་འདུག་བ། ཞེ་སྡང་མེད་པའི་དགེ་རྩ་ཞེས་པ་དེ་ཞེ་སྡང་མེད་པ་གཅིག་པུའི་སྐད་ཆ་མ་རེད་བ། ཞེ་སྡང་གི་ཁ་གཏད་ལ་ཡང་འགྲོ་མཁན་གྱི་ཞེ་སྡང་གི་གཉེན་པོ་ཡིན་མཁན་གྱི་དགེ་རྩ་དེ་རེད་བ། དེ་ཡིན་དུས་ཞེ་སྡང་གི་གཉེན་པོ་ཡིན་མཁན་གྱི་དགེ་རྩ་ལ་ཞེ་སྡང་མེད་པའི་དགེ་རྩ་ཟེར་གྱི་ཡོད་ན། འོ་ན་ཞེ་སྡང་གི་གཉེན་པོ་ཟེར་དུས་ཁ་གཏད་ལ་འགྲོ་དགོས་ཀྱི་རེད། ཁ་གཏད་ལ་འགྲོ་དགོས་དུས་ཁ་གཏད་འགྲོ་ས་གི་ཞེ་སྡང་དེ་ག་འདྲ་རེད་ཟེར་དུས་ཞེ་སྡང་དེ་གིས་སོ་སོའི་སེམས་ལ་སེམས་ཅན་སུ་ལ་ཡིན་ནའི་ཞེ་སྡང་སྐྱེ་ཡོང་དུས་མ་དགའ་བའི་བློ་ཅིག་སྐྱེ་གི་འདུག་ཞེ་སྡང་སྐྱེ་ས་གི་ཡུལ་དེ་ལ་ཞེ་སྡང་སྐྱེ་གི་སྐྱེ་གི་ཁྱོད་འདི་ལ་དགའ་གི་འདུག་པས་ལབ་ན་ཁྱོད་ནི་དགའ་གི་འདུག་ལབ་གི་མ་རེད། ང་ཁོ་ལ་དགའ་གི་མེད་ལབ་གི་རེད་བ། མི་སུ་ལ་ཞེ་སྡང་སྐྱེ་ན་སྐྱེ་ས་དེ་ལ་ང་དགའ་གི་མེད་ལབ་རེད་བ། དེ་ལབ་དུས་ཞེ་སྡང་མེད་པའི་དགེ་རྩ་ཟེར་ཡ་དེ་ག་རེ་རེད་ལབ་ན། སེམས་ཅན་ལ་མ་དགའ་བ་ཞེ་སྡང་སྐྱེ་གི་ཐོག་ནས་སེམས་ཅན་ལ་མ་དགའ་བ་སླེབས་བསྡད་པའི་འཛིན་སྟངས་དེ་གི་ཁ་གཏད་དགའ་བའི་བློ་དེ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཡིད་འོང་གི་བྱམས་པ་དེ་ཞེ་སྡང་གི་ཁ་གཏད་ཞེ་སྡང་མེད་པའི་དགེ་རྩ་དེ་རེད་གསུང་ཡ་འདི་གོ་རྒྱུ་ཏན་ཏན་འདུག་བྱས་ཙང་འདི་ཚོ་གྲས་དེ་མཆན་དང་ཤེས་པ་བྱེད། དེ་འདྲ་ཡིན་པ་ཡིན་ཙང་ད་མདོར་བསྡུས་ན། ཐམས་ཅད་ལ་ཡིད་འོང་གི་རྣམ་པ་ཅན་དུ་སྒྲུབ་ཟེར་ཡ་དེ་སེམས་ཅན་སུ་མཐོང་པ་ཡིན་ན་ཡང་དེ་ཐམས་ཅད་ལ་རང་གི་ངོས་ནས་དཔེ་དགའ་བའི་རྣམ་པ་ཅན། གཅེས་ཤིང་ཕངས་པའི་རྣམ་པ་ཅན། འོ་དེ་འདྲས་ཅིག་ད་སྐྱེ་ཐུབ་པ་དགོས་དགོས་རེད། འོ་ད་དེ་རེད། ད་དེ་འདྲས་ཀྱི་དགའ་བའི་རྣམ་པ་ཅན་དེ་སྐྱེ་དགོས་ཀྱི་ཡོད་དེ། ཨ་ནི་སེམས་ཅན་ཐམས་ཅད་ལ་རང་གི་ངོས་ནས་དགའ་བའི་རྣམ་པ་ཅན་གྱི་ཡིད་འོང་གི་བློ་དེ་སྐྱེ་ཡག་ལ་ཐབས་ཤེས་ག་རེ་ཡོད་རེད་ཟེར་དུས་ལམ་ཁ་མང་པོ་ཡོད་རེད་དེ། རྒྱུ་འབྲས་མན་ངག་བདུན་གྱི་སྐབས་ལ་མར་ཤེས་དྲིན་དྲན་དྲིན་གཟོ་གསུམ་སྒོམ་གསུངས་རེད་ད། ཁྱེད་རང་གིས་མར་ཤེས་དྲིན་དྲན་དྲིན་གཟོ་གསུམ་དེ་ཡག་པོ་ཅིག་སྒོམ་ཐུབ་ན། སེམས་ཅན་ཐམས་ཅད་ལ་དམིགས་ནས་མར་ཤེས་དྲིན་དྲན་དྲིན་གཟོ་གསུམ་སྒོམ་ཐུབ་ན། སེམས་ཅན་ཐམས་ཅད་ལ་ཡིད་འོང་གི་རྣམ་པ་ཅན་གྱི་བྱམས་པ་དེ་རང་གི་ངང་གིས་སྐྱེ་གི་རེད། མར་ཤེས་དྲིན་དྲན་དྲིན་གཟོ་གསུམ་བསྒོམས་པའི་རྗེས་སུ་ཡིད་འོང་གི་བྱམས་པ་ཟེར་ནས་ལོགས་ཀ་སྒོམ་དགོས་ཡ་ཡོད་མ་རེད། མར་ཤེས་དྲིན་དྲན་དྲིན་གཟོ་གསུམ་བསྒོམས་ཚར་ན་ཡིད་འོང་གི་བློ་དེ་རང་བཞིན་གྱིས་སྐྱེ་གི་རེད། དེ་འདྲ་ཡིན་ཙང་། ཡིད་འོང་གི་རྣམ་པ་ཅན་གྱི་བྱམས་པ། ཡིད་འོང་གི་བྱམས་པ་སྐྱེ་ཡག་གི་རྒྱུ་དེ་ལ་མར་ཤེས་དྲིན་དྲན་དྲིན་གཟོ་གསུམ་དེ་སྒོམ་ཡ་གལ་ཆེན་པོ་བརྩི་རེད། འོ་ད་དེ་ཡིན་ན་ད་འདིར་མར་ཕེབས་ཨ། མར་ཤེས་སྒོམ་ཚུལ་ཟེར། གཉིས་པ་མར་ཤེས་སྒོམ་པ་ལ་གཉིས། སྒོམ་ཚུལ་དངོས་དང་རྟོགས་པ་སྐྱེ་བའི་ཚུལ་དུ། དང་པོ་ནི། ད་རོབ་ཙམ་ཀློག་བཞག་གི་ཡིན་ད། སྤྱི་བོར་བླ་མ་ཐུབ་དབང་སོགས་སྒོམ་བཞིན་པའི་ངང་ནས་འདི་ལྟར་བསྒོམ་པར་བྱ་སྟེ། རྣམ་འགྲེལ་ལས། སྐྱེ་བ་ཡོངས་སུ་ལེན་པ་ན། འབྱུང་རྔུབ་དབང་པོ་བློ་དག་ནི། རང་གི་རིགས་ལ་ལྟོས་མེད་ཕྱིར། ལུས་ཉིད་འབའ་ཞིག་ལས་སྐྱེས་མིན། ཞེས་དང་། རྣམ་ཤེས་མིན་པ་རྣམ་ཤེས་ཀྱི། ཉེར་ལེན་མིན་པའི་ཕྱིར་ཡང་འགྲུབ། ཅེས་དང་། ཀུན་མཁྱེན་འཇམ་བཞད་ཀྱི་གྲུབ་རྩ་ལས། སེམས་ཕྱིར་དེ་སྔོན་སོང་གྲུབ། གཡོ་འདྲའང་ཕྱིར་ཞེས་གསུངས་པ་ལྟར། ད་འདི་རེད། རིགས་པའི་རྗེས་འབྲང་ཡིན་ན། སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་བསམ་བློ་བཏང་དགོས་ཙང་ད་འདི་རེད། མངལ་དུ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་སྟེ་ཟེར་དུས་སྐྱེ་བ་སྔ་མ་སྔོན་དུ་སོང་སྟེ། རིག་པ་ཡིན་པའི་ཕྱིར། དཔེར་ན་ད་ལྟར་གྱི་རིག་པ་བཞིན་ཞེས་པའི་རྟགས་ཡང་དག་ལ་བསམ་ན་སྐྱེ་བ་སྔ་མ་ཡོད་དེ། བདག་ལ་ལུས་སེམས་ཀྱི་ཕུང་པོ་གཉིས་ཡོད་པ་ལས། ཇི་ལྟར་ལུས་དེ་རྒྱུ་མེད་དང་མི་མཐུན་པའི་རྒྱུ་ལས་སྐྱེས་ན་རྟག་ཏུ་ཡོད་པ་དང་ཡང་ན་རྟག་ཏུ་མེད་པར་ཐལ་བས། ལུས་དེ་རང་གི་ཉེར་ལེན་དུ་གྱུར་པའི་ལུས་ཀྱི་རྡུལ་སྔ་མ་སྔ་མའི་རྫས་རྒྱུན་ལས་བྱུང་བ་བཞིན་དུ། རང་གི་སེམས་གསལ་ཙམ་རིག་ཙམ་དེ་ཡང་རྒྱུ་མེད་དང་མི་མཐུན་པའི་རྒྱུ་ལས་སྐྱེས་ན་ཧ་ཅང་ཐལ་བས། རྒྱུ་བྱེད་དང་དེ་ཡང་མཐུན་པའི་རྒྱུ་ལས་སྐྱེ་དགོས། དེ་ཡང་རྣམ་འགྲེལ་ལས། རྣམ་ཤེས་མིན་པ་རྣམ་ཤེས་ཀྱི། ཉེར་ལེན་མིན་པའི་ཕྱིར་ཡང་གྲུབ། ཅེས་གསུངས་པ་ལྟར། རང་གི་སེམས་དེ་ཡང་སེམས་རང་གི་ཉེར་ལེན་དུ་གྱུར་པའི་སེམས་སྔ་མ་སྔ་མའི་རྫས་རྒྱུན་ལས་བྱུང་བ་ཡིན་ལ། དེ་ཡང་རང་གི་སེམས་དེ་ཕ་མའི་སེམས་ཀྱི་ཉེར་ལེན་བྱས་ནས་བྱུང་ན་ནི། ཕ་མ་བཟོ་མཁས་པ་དང་བླུན་པོ་ཡོད་ན་བུ་ཡང་དེ་ལྟར་འགྱུར་བ་སོགས་ཀྱི་སྐྱོན་ཡོད་པས། ངེས་པར་རང་གི་ཉེར་ལེན་དུ་གྱུར་པའི་སྔ་མའི་བར་དོ་བ་དང་དེའི་ཡང་སྔོན་གྱི་སྐྱེ་བ་སྔ་མའི་སེམས་ལས་བྱུང་བར་གདོན་མི་ཟ། དེ་བས་ན་སྐྱེ་བ་སྔ་མ་ངེས་པར་ཡོད་ལ། གཞན་ཡང་སྐྱེ་བ་སྔ་མ་དྲན་པའི་བློ་ཚད་མ་ཡོད་པ། སྐྱེ་བ་སྔ་མ་དྲན་པའི་མི་ཡི་ལོ་རྒྱུས་མཚན་ལྡན་ལས་ཤིན་ཏུ་གསལ་བར་ཤེས་ཐུབ་པས་སྐྱེ་བ་སྔ་མ་ངེས་པར་ཡོད། སྐྱེ་བ་སྔ་མ་ཡོད་ན་སྐྱེ་བ་ཕྱི་མ་ཡང་ཡོད་དེ། སྐྱེས་བུ་ཕྱི་སྐྱེའི་རིག་པ་ཆོས་ཅན། རིག་པ་ཕྱི་མར་མཚམས་སྦྱོར་ཏེ་ཆགས་བཅས་ཀྱི་རིག་པ་ཡིན་པའི་ཕྱིར་ཞེས་པའི་རྟགས་ཡང་དག་ལས་ཤེས་ནུས། དེ་ལྟར་སྐྱེ་བ་སྔ་ཕྱི་ཡོད་པས་སྐྱེ་བ་སྔ་མའི་སྔ་མ་སོགས་ཀྱང་ཡོད་ངེས་པས། འཁོར་བ་ལ་ཐོག་མ་མེད་སྙམ་དུ་བསམ་ཟེར། དེ་བར་དུ་འཁོར་བ་ལ་ཐོག་མ་མེད་སྟངས་དེ་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་ལ་བརྟེན་ནས་བསམ་ན་འདུག་བསམ། དེ་ལྟར་བསམ་ནས་རང་ལྟར་སེམས་ཅན་ཐམས་ཅད་ཀྱི་སྐྱེ་བ་ལ་ཡང་ཐོག་མེད་མཐའ་མེད་པས་རང་བཞིན་གྱི་སྐྱེ་བ་ལ་ཐོག་མ་མེད་པ་ཡིན་འདུག་སྙམ་པ་བྱ། ད་གཞི་ནས་ད་མར་ཤེས་སྒོམ་ཡས་དེ་ལ། དེ་ནས་དེ་ལྟར་རང་བཞིན་གྱི་འཁོར་བ་ལ་ཐོག་མ་མེད་པ་ཡིན་པས་བདག་གི་སྐྱེ་བ་ལ་ཡང་ཐོག་མ་མེད་པས་ཐོག་སྐྱེ་གནས་གཅིག་ནས་གཅིག་ཏུ་བརྒྱུད་དེ་ཡུལ་ཕྱོགས་དང་ས་ཕྱོགས་འདིར་མ་སྐྱེས་བྱ་བ་གཅིག་ཀྱང་མེད། སྐྱེས་པ་ལ་གྲངས་ཀྱིས་མི་ཆོད། སེམས་ཅན་གྱི་རིགས་ཀྱི་ལུས་དེ་འདི་མ་བླངས་བྱ་བ་གཅིག་ཀྱང་མེད། བླངས་པ་ལ་གྲངས་ཀྱིས་མི་ཆོད། སེམས་ཅན་འདི་ཡིས་བདག་གི་ཨ་མ་མ་བྱས་བྱ་བ་གཅིག་ཀྱང་མེད། བྱས་པ་ལ་གྲངས་ཀྱིས་མི་ཆོད། སེམས་ཅན་རེ་རེས་ཀྱང་མིའི་རྟེན་ལ་བདག་གི་ཨ་མ་མ་བྱས་བྱ་བ་གཅིག་ཀྱང་མེད། བྱས་པ་ལ་གྲངས་ཀྱིས་མི་ཆོད། ད་དུང་ཡང་བྱ་བར་འགྱུར། དེས་ན་སེམས་ཅན་ཐམས་ཅད་ཀྱིས་རང་གི་སྐྱེ་བ་སྔ་མ་རྣམས་སུ་ཨ་མ་བྱས་མྱོང་བ་ཤ་སྟག་ཡིན་སྙམ་དུ་བསྒོམ། ད་མར་ཤེས་སྒོམ་ཡས་འདི་འདུག་བ། ཡང་རང་གི་རྣམ་རྟོག་ལ་བདག་དང་སེམས་ཅན་ཕན་ཚུན་ངོ་མ་ཤེས་པས་བདག་གི་ཨ་མ་མ་ཡིན་ནོ་སྙམ་ན། ངོ་མ་ཤེས་པ་ཙམ་གྱིས་ཨ་མ་མ་ཡིན་པར་མི་འགྱུར་ཏེ། དཔེར་ན་ཀུན་དགའ་བོས་ཕ་ཤ་ཟ་ཞིང་མ་ལ་འཚོག་བསད་པའི་དགྲ་བོ་པང་དུ་བཟུང་། ཆུང་མས་ཁྱོ་ཡི་རུས་པ་འཆའ། འཁོར་བའི་ཆོས་ལ་གད་མོ་བྲོ། ཞེས་སུ་གསུངས་པ་ལྟར་ཡིན། དེས་ན་སེམས་ཅན་ཐམས་ཅད་ཀྱིས་རང་གི་ཨ་མ་བྱས་མྱོང་བ་དང་དྲིན་གྱིས་བསྐྱངས་པ་ཤ་སྟག་ཡིན་ངེས་སྙམ་དུ་བསྒོམ་མོ། གཉིས་པ་རྟོགས་པ་སྐྱེ་བའི་ཚེ་སྐྱོབ་དཔོན་རིན་པོ་ཆེ་ཡི་ལམ་བྱེད་ལས། མར་ཤེས་པ་ནི་སེམས་ཅན་ཐམས་ཅད་ཀྱིས་རང་གི་མ་བྱས་པ་ངེས་པ་བརྟན་པོ་བཙལ་བར་བྱ་ཞེས་གསུངས་པ་ལྟར་ཡིན་གསུངས་པ་ལྟར་རོ། ད་དྲིན་དྲན་སྒོམ་ཚུལ། གསུམ་པ་དྲིན་དྲན་སྒོམ་པ་ལ་གཉིས། སྒོམ་ཚུལ་དངོས་དང་རྟོགས་པ་སྐྱེ་བའི་ཚད། དང་པོ་ནི་སྤྱི་བོར་བླ་མ་ཐུབ་དབང་སུ་སྒོམ་བཞིན་པའི་ངང་ནས་ཐོག་མར་རང་གི་ཨ་མ་ལྟ་བུ་ལ་དམིགས་ནས་འདི་ལྟར་བསམ་སྟེ། བདག་གི་མ་འདིས་ཚེ་འདི་ཁོ་ནར་མ་ཟད་ཚེ་རབས་ཐོག་མ་མེད་པ་ནས་བདག་གི་མ་གྲངས་ལས་འདས་པ་བྱེད་བྱེད་པ་ཞིག་ཡིན། དེ་ལྟར་དེ་ཡིས་མ་བྱས་པའི་དུས་སུ་གནོད་པ་ཐམས་ཅད་ལས་བསྐྱབས། ཕན་བདེ་ཐམས་ཅད་བསྒྲུབས། ཁྱད་པར་ཚེ་འདིར་ཡང་དང་པོ་མངལ་དུ་ཡུན་རིང་པོར་བརྩེ་བས་བསྐྱངས། བརྩེ་བའི་ཚེ་འཇམ་པའི་སྟན་ལ་བཞག་བརྩེ་བའི་འཛུམ་གྱིས་བསུས། དགའ་བའི་མིག་གིས་བལྟས། སོར་མོའི་བཅུ་ཡིས་ཁ་ལ་གཡེངས། ཤ་ཡི་དྲོད་ལ་བཅར། ནུ་ཞོ་ནུས། ནུ་འབོ་ཁས་ཉོས། སྣབས་ལུད་ཁས་ཕྱིས། མི་གཙང་བ་ལག་པས་ཕྱིས་ཀྱིན་ཐབས་སྣ་ཚོགས་ཀྱིས་སྐྱོ་ངལ་མེད་པར་གསོས། དེ་ཡང་བཀྲེས་སྐོམ་གྱི་དུས་སུ་གོས་དང་། ཕོངས་པའི་དུས་སུ་ནོར། རང་གིས་སྤྱད་མི་ནུས་པ་རྣམས་བྱིན། མ་རང་ཉིད་སྲོག་ལ་བབ་པའི་སྡུག་བསྔལ་བྱུང་བ་ལས་བུ་ཅུང་ཟད་ན་བ་ལ་སྡུག་བསྔལ་ཆེ་བར་བྱས། དེའི་དུས་སུ་བུ་ཡི་ནད་དེ་རང་ལ་སྤོ་བའི་ཐབས་ཡོད་ན་རང་ལ་ལེན་པ་ལ་ཚམ་ཚོམ་མེད་ཅིང་། བུ་ཤི་བ་ལས་རང་ཤི་བ་གདམས། ཨ་མས་བུ་ཡི་ཆེད་དུ་སྡིག་སྡུག་གཏམ་ངན་རང་སྲོག་གང་ལ་ཡང་མ་གཏད་པར་ཤ་ཐང་ཐང་དུ་བསྒྲུབས་པའི་ཟས་ནོར་ཐམས་ཅད་བདག་ལ་བརྩེ་བས་ཕོག། དེ་ཡང་བུ་འབོག་པ་དང་སློབ་གྲྭར་གཏོང་བ། བུ་མོ་རྫོང་བ། བུ་ཆོས་བྱེད་པའི་བཤད་འདོན་སོགས་ཀྱིས། ང་རང་ཚོ་བར་ཐི་ཌེ་འདྲ་བོ་དང་དེ་འདྲས་བཏང་ཡ་ཡོད་རེད་བ། དེ་ཟེར་གྱི་ཡོད་རེད། ཨ་ནི་སྤུ་གུ་སྐྱེས་པའི་གི་ལོ་དེ་ལ་ཡང་ཅིག་སྲུང་བརྩི་བྱེད་ཡ་འདྲ་བོ་དེ་འདྲ་ཡོད་རེད་བ། བུ་ཆོས་བྱེད་པའི་བཤད་འདོན་སོགས་ཀྱི་ཕྱིར་རང་གིས་སྔར་ཟ་མ་ནུས། འཐུང་མ་ནུས། གྱོན་མ་ནུས་པ་ཐམས་ཅད་ཕངས་པ་མེད་པར་གཏོང་། མདོར་ན་ཨ་མས་བདག་ལ་ཨ་མ་རང་གི་ཁྱེར་བཀོད་དང་བསྟུན་པའི་ཕན་པ་དང་བདེ་བ་ཚད་མེད་པ་བསྒྲུབས། སྲོག་གི་གནོད་པ་ལ་སོགས་པའི་གནོད་པ་དང་སྡུག་བསྔལ་ཚད་མེད་པ་ལས་བསྐྱབས་པས་བཀའ་དྲིན་ཤིན་ཏུ་ཆེ་སྙམ་དུ་བསྒོམ། འདི་དག་གི་སྐབས་སུ་རེ་རེ་ལ་དམིགས་ནས་བསྒོམ་དགོས་ཀྱི། སྤྱི་ལ་དམིགས་ནས་བསྒོམས་པས་མི་སྐྱེ་ན་གནད་འཆུག་པ་ཡིན། དེས་ན་འདི་དག་གཞི་མ་ལྟ་བུ་ཡིན་པས་ཡུན་རིང་འགོར་བསམ་པ་མ་བྱས་པར་མྱོང་བ་ཐོན་ཐོན་གྱི་བར་དུ་བསྒོམ་པ་གལ་ཆེ། ད་འདི་སྐྱབས་རྗེ་བློ་ཆོས་རིན་པོ་ཆེའི་རྩ་ནས་ངས་མྱོང་ཁྲིད་ཞུ་དུས་དེ་ཤུགས་ཆེན་པོ་གསུངས་སོང་། མར་ཤེས་དྲིན་དྲན་དེ་ཚོ་བྲིས་ཏེ་སྒོམ་དུས་དུས་ཚོད་ཏོག་ཙམ་འགོར་སྲིད་ཀྱི་རེད། དུས་ཚོད་འགོར་ན་ག་ཡོད་མ་རེད། ཏོག་ཙམ་སེམས་ལ་ཡང་ཚོར་བ་ཡག་པོ་ཅིག་མ་སླེབས་བར་དུ་ཨ་ནི་ཅིག་སྒོམ་དགོས་རེད་གསུང་གི་འདུག་ཆེ་བར་གསུངས། དེ་ལྟར་བསྒོམས་པས་མ་ཡི་དྲིན་ལྷང་ལྷང་དྲན་པའི་ཚེ། ཚེ་འདིའི་ཕ་ཡི་སྟེང་དུ་བསྒོམ། དེ་བཞིན་དུ་རེ་རེ་ནས་སྤོས་ནས་བར་མའི་སེམས་ཅན་དང་དགྲ་ལ་དམིགས་བཀར་གྱིས་བསྒོམ་ལ། མཐར་སེམས་ཅན་ཐམས་ཅད་ལ་དམིགས་ནས་དྲིན་དྲན་པ་ལྷང་ལྷང་མ་འཆུག་པར་བསྒོམ་མོ། གཉིས་པ་རྟོགས་པ་སྐྱེ་བའི་ཚད་ནི་སྐྱོར་དཔོན་རིན་པོ་ཆེའི་ལམ་བྱེད་ལས། མ་དང་འདྲ་བའི་དྲིན་དྲན་པའི་བློ། ཚིག་ཙམ་མིན་པ་ཞིག་ཟེར་ཏེ་འདི་རེད་ད། ཁ་ཙམ་ཚིག་ཙམ་མ་ཡིན་པར་སེམས་ཀྱི་ཚོར་བ་ཡོད་མཁན་ཅིག་ཚིག་ཙམ་མིན་པ་ཞིག་སྐྱེས་པ་ན་ཞེས་གསུངས་པ་ལྟར་ཡིན་གསུངས་པ་ལྟར་རོ། དྲིན་གཟོ་སྒོམ་ཚུལ། བཞི་པ་དྲིན་གཟོ་སྒོམ་པ་ལ་གཉིས། སྒོམ་ཚུལ་དང་རྟོགས་པ་སྐྱེ་བའི་ཚད་དོ། དང་པོ་ནི། སྤྱི་བོར་བླ་མ་ཐུབ་དབང་སྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ་སློབ་སྤྲིང་ལས། ཉེ་དུ་འཁོར་བའི་རྒྱ་མཚོའི་ཁོངས་སུ་ཚུད་གྱུར་པ། ཀློང་གི་ནང་དུ་ལྟུང་བ་ལྟ་བུར་སྣང་བཞིན་དུ་སྐྱེ་ཤི་འཕོས་པའི་ངོ་མ་ཤེས་པས་དེ་བོར་ནས་གལ་ཏེ་གཅིག་ལྟར་བྱས་ན་དེ་ལས་ཁྲེལ་བོར་མེད་ཅེས་གསུངས་པ་ལྟར། སེམས་ཅན་ཐམས་ཅད་ཀྱིས་བདག་གི་ཨ་མ་བྱས་པའི་གནས་སྐབས་ཀྱི་བཀའ་དྲིན་ཤིན་ཏུ་ཆེ་བས་ད་བདག་གིས་མ་ཡི་དྲིན་གཟོ་དགོས། ཇི་ལྟར་གཟོའམ་ཞེ་ན། ད་དྲིན་ལན་ག་འདྲས་འཇལ་ག་ཟེར་ན། ཐོག་མ་མེད་པ་ནས་དྲིན་གྱིས་བསྐྱངས་པའི་མ་རྣམས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་ཀྱང་། རང་སེམས་ཀྱི་དབང་དུ་སོང་། ད་འདི་ཚོ་ངས་གསར་པ་བྲིས་འདུག་བ། སེམས་ཉོན་མོངས་པའི་དབང་དུ་སོང་ནས་ཉོན་མོངས་པའི་གདོན་གྱིས་སེམས་དཀྲུགས་ནས་ཤེས་པ་ལ་རང་དབང་མ་ཐོབ་པའི་སྨྱོ། མངོན་མཐོ་ངེས་ལེགས་ཀྱི་ལམ་ལྟ་བའི་མིག་དང་ནི་བྲལ། དགེ་བའི་བཤེས་གཉེན་གྱི་ལུང་ཁྲིད་ནི་མེད། སྐད་ཅིག་རེ་རེར་ཉེས་སྤྱོད་ཀྱི་དབྱེན་སྤྱོད་པས་ནི་འདེགས་འཆའ། སྤྱིར་འཁོར་བ་དང་ཁྱད་པར་ངན་འགྲོའི་འཇིགས་སུ་རུང་བའི་གཡང་ཁ་འགྲིམ་པ་འདི་རྣམས་ཡལ་བར་དོར་ནས་རང་ཉིད་གཅིག་པུས་དོན་བྱ་བ་ནི་ཁྲེལ་ཤིན་ཏུ་ཆུང་བས། བདག་གིས་ངེས་པར་དྲིན་ལན་འཇལ་ལ་བྱས། དེ་བར་དུ་སོ་སོའི་གི་དྲིན་ལན་འཇལ་དགོས་ཀྱི་ཡོད་པ་དེ་བསམ་བློ་འདུག་སེ་བཏང་། ད་དྲིན་ལན་འཇལ་སྟངས་ག་འདྲ་རེད་ཟེར་ན། དེ་ཡང་བདག་གིས་གནས་སྐབས་སུ་ཕན་བདེ་ཅི་ཐུབ་བྱ་ལ། གཙོ་བོ་ནི་ད་གཉིས་ལས་སོང་བ། གཙོ་བོ་ནི་བདག་གིས་མ་རྒན་སྡུག་བསྔལ་གྱིས་མནར་བ་དེ་དག་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་བསྒྲལ་ནས་ཐར་པའི་བདེ་བ་ལ་འགོད་པའི་སྒོ་ནས་དྲིན་ལན་འཇལ་ལོ་སྙམ་དུ་བསྒོམ་མོ། གཉིས་པ་རྟོགས་པ་སྐྱེ་བའི་ཚད་ནི་སྐྱོར་དཔོན་རིན་པོ་ཆེ་ཡི་ལམ་བྱེད་ལས། དྲིན་ལན་བསྐོར་བའི་ཁུར་བཟུང་སྟེ་ཞེས་གསུངས་པ་ལྟར་ཡིན། གསུངས་པ་ལྟར་རོ། བྱམས་པ་ཆེན་པོ་སྒོམ་ཚུལ་བྱས། ད་ལྔ་པ། ཡིད་འོང་གི་བྱམས་པ་ནི། རྙེད་སོང་ངས། དེ་ལྔ་པ་ལས་སོང་ཨ། ལྔ་པ་ལབ་དགོས་དེ་ག་རེ། རྒྱུ་འབྲས་མན་ངག་བདུན་གྱི་ནང་གི། མར་ཤེས་མ་རེད། བཏང་སྙོམས་དང་པོ་ཕྱིན། སྔོན་འགྲོ་བཏང་སྙོམས་བྱས། དེ་ནས་མར་ཤེས། དྲིན་དྲན། དྲིན་གཟོ། ཨ་ནི་དེ་ནས་ཡིད་འོང་གི་བྱམས་པ་བྱས་ནས་ལྔ་པ་དེ་ཡིན་དུས། ལྔ་པ་ཡིད་འོང་གི་བྱམས་པ་ནི་བྱས། ཡ་ད་དཔེ་ཆ་ལྟ་དཔེ་ཆ་ལྟ། ཇི་ལྟར་མ་བུ་གཅིག་པ་དེས། ཇི་ལྟར་མ་བུ་གཅིག་པ་ལབ་ན་ག་རེ་ལབ་ལབ་ན། ཨ་མ་གཅིག་ལ་ཡ་སྤུ་གུ་མང་པོ་ཡོད་ན། ཨ་མ་དེ་གི་བྱམས་པའི་བསམ་པ་དང་སྙིང་རྗེ་བསམ་པ་དེ་བགོ་བཤའ་ཐེབས་འགྲོ་གི་ཡོད་རེད་པ། ཨ་མ་གཅིག་ལ་སྤུ་གུ་གཅིག་མ་གཏོགས་མེད་ན། ཨ་མ་དེ་གི་བརྩེ་བ་ཚང་མ་སྤུ་གུ་གཅིག་དེ་ལ་འགྲོ་གི་ཡོད་རེད་པ། དེ་ཡིན་ཙང་ཨ་མ་གཅིག་ལ་བུ་གཅིག་མ་གཏོགས་མེད་ན་མ་བུ་གཅིག་པ་ལབ་ཀྱི་ཡོད་རེད། འོ་དེ་གི་བརྩེ་བ་དེ་གཅིག་སྒང་ལ་ཤུགས་ཆེན་པོ་འགྲོ་གི་ཡོད་ཙང་དེ་དཔེ་དགོས་ཀྱི་ཡོད་རེད། ཇི་ལྟར་མ་བུ་གཅིག་པ་དེས་རང་གི་བུ་དེ་ཉིད་གཅེས་ཤིང་ཕངས་པའི་རྣམ་པ་ཅན་གྱི་ཡིད་འོང་དུ་མཐོང་བ་དེ་ལྟར་ཟེར་ཏེ་དཔེ་བྱས། སེམས་ཅན་ཐམས་ཅད་ལ་ཁྱད་པར་མེད་པར་ཟེར་དུས་ཉེ་རིང་ཆགས་སྡང་དེ་འདྲའི་གི་ཅིག་གི་རིང་ཐུང་དེ་འདྲ་མེད་པ་ཁྱད་པར་མེད་པར་ཡིད་འོང་དུ་མཐོང་བའི་བློ་སྐྱེས་པ་དེ་ཡིན་ལ་ཟེར་ད། བྱས་ཙང་ད་དང་པོ་ཉིད་ལ་ཡིད་འོང་གི་བྱམས་པའི་གི་ཚད་དེ་བཤད་དགོས་འདུག་ཡིད་འོང་གི་བྱམས་པ་ཟེར་ན་ག་རེ་རེད་ཟེར་དུས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་བསམ་པའི་བློ་དེ་མ་རེད། ཡིད་འོང་གི་བྱམས་པ་ཟེར་ཡ་དེ་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པའི་ཐོག་ནས་ལྟ་སྟངས་གཅིག་གྱུར་གྱི་ཐོག་ནས། སེམས་ཅན་ཐམས་ཅད་ལ་གཅེས་ཤིང་ཕངས་པའི་བློ་སྐྱེས་པ་དེ་ལ་ཡིད་འོང་གི་བྱམས་པ། སེམས་ཅན་ཐམས་ཅད་ལ་ཁྱད་པར་མེད་པར་ཡིད་འོང་དུ་མཐོང་བའི་བློ་ཟེར་ད་དེ་རེད། འདི་ཨ་ནི་ད་ལྟ་དེ་ལ་མ་བུ་གཅིག་པ་ལབ་མཁན་གྱི་སྐད་ཚིག་དེ་ད་ག་ཞུ་གི་ཡོད་མ་རེད། ངས་བཀའ་གདམས་གསུང་བཏུས་ཟེར་དཔེ་ཆ་དེ་མང་པོ་ཀློག་རེད། མིག་ཆུ་མང་པོ་བཏང་མྱོང་། བཀའ་གདམས་གསུང་བཏུས་ཟེར་དེ་དཔེ་བཀའ་གདམས་གསུང་གཅེས་བཏུས་ཟེར་བཀའ་གདམས་གཅེས་བཏུས་ཟེར་ཞེ་པོ་ཡག་ཡོད། འོ་དེ་ནང་ལ་ཨ་མ་རྒན་མོ་ཞིག་གིས་དགེ་བཤེས་པོ་ཏོ་བ་ཆེན་པོ་ལ་ཨ་ནི་ཡིད་འོང་གི་བྱམས་པ་ཟེར་མཁན་དེ་ག་འདྲས་སྐྱེ་དགོས་རེད་བཀའ་འདྲི་ཞུས་རེད། དེ་བཀའ་འདྲི་ཞུས་དུས་ཨ་ནི་ཨ་མ་ཁྱེད་རང་ལ་སྤུ་གུ་ཡོད་པས་ཟེར་ན་ཡོད་ཟེར། འོ་ཁྱེད་རང་གི་སྤུ་གུ་ལ་ཡང་ཨ་ནི་ཡིད་དུ་འོང་བ་མཐོང་བའི་བློ་ཅིག་སྐྱེ་གི་འདུག་བ། དེ་ནང་བཞིན་སེམས་ཅན་ཐམས་ཅད་ལ་ཁྱད་པར་མེད་པར་ཡིད་དུ་འོང་བའི་བློ་ཅིག་སྐྱེ་དགོས་རེད། འོ་དེ་ལ་ཟེར་གི་རེད་ཟེར་དུས་འོ་དེ་འདྲ་ཡོང་ས་མ་རེད་ཟེར་བ་རེད་ད། ཨ་མ་ཡིས་བྱས་ཙང་འདི་ཡིན་དུས་ཡིད་འོང་གི་བྱམས་པ་ལབ་ཡ་དེ་ལས་སླ་པོ་མི་འདུག་བ། སེམས་ཅན་ཐམས་ཅད་ལ་ཡང་ཁྱད་པར་མེད་པའི་ཐོག་ནས་ཡིད་དུ་འོང་བ་མཐོང་བའི་བློ་ཅིག་དགོས་ཀྱི་ཡོད་རེད། འོ་ད་དེ་རེད། ཨ་ད་དེ་རེད། ཁྱད་པར་མེད་པར་ཡིད་འོང་དུ་མཐོང་བའི་བློ་སྐྱེས་པ་དེ་ཡིན་ལ་བྱས། ད་འདི་བར་དུ་ཡིད་འོང་གི་བྱམས་པ་འགྲིག་སོང་བ། ད་ཡིད་འོང་གི་བྱམས་པ་དང་བྱམས་པ་ཆེན་པོ་གཉིས་ལ་ཁྱད་པར་ག་རེ་ཡོད་ལབ་ན། དེ་ནི་ཟེར་དུས་ཡིད་འོང་གི་བྱམས་པ་དེ་ནི་བདེ་བ་དང་འཕྲད་འདོད་ཀྱི་བྱམས་པ་དང་མི་འདྲ་བ་ཡིན། ཧ་གོ་སོང་ང་། བདེ་བ་དང་འཕྲད་འདོད་ཀྱི་བྱམས་པ་དེ་དང་ཡིད་འོང་གི་བྱམས་པ་གཉིས་དེ་མི་འདྲ་བ་ཡིན། མི་འདྲ་བ་ཡིན། དེ་བས་ན་བླ་མ་རྣམས་ཀྱི་གསུང་ཚུལ་ལ། གོང་གི་རྒྱུ་འབྲས་མན་ངག་བདུན་གྱི་ནང་གི་གོང་གི་མར་ཤེས་དྲིན་དྲན་དྲིན་གཟོ་གསུམ་ལེགས་པར་བསྒོམས་ན། སེམས་ཅན་ལ་རང་གི་ངང་གིས་གཅེས་ཤིང་ཕངས་པའི་བློ་སྐྱེས་པས་ཡིད་འོང་གི་བྱམས་པ་ལོགས་སུ་བསྒོམ་མི་དགོས་པར་གསུངས་པ་ལྟར་ཡིན། བྱས་ཙང་ཡིད་འོང་གི་བྱམས་པ་ཟེར་དེ་ལོགས་སུ་བསྒོམ་དགོས་མ་རེད། མར་ཤེས་དྲིན་དྲན་དྲིན་གཟོ་གསུམ་དེ་ཚད་དང་ལྡན་པ་ཅིག་བསྒོམས་ཚར་ན་ཡིད་འོང་གི་བྱམས་པའི་བློ་དེ་སྐྱེ་ཡོང་གི་ཡོད་རེད། བདག་གཞན་མཉམ་པའི་སྐབས་ལ་ཡང་སེམས་ཅན་ཐམས་ཅད་ལ་ཡང་བདག་གཞན་མཉམ་པ་དེ་ཡག་པོ་ཅིག་ཚད་དང་ལྡན་པ་ཅིག་བསྒོམ་ཐུབ་ན་སེམས་ཅན་ཐམས་ཅད་ལ་ཡིད་འོང་གི་བློ་སྐྱེ་དགོས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ད་ལྟ་དེ་ཡིད་འོང་གི་བྱམས་པ་ཟེར་དེ་དང་ནམ་རྒྱུན་བྱམས་པ་ཆེན་པོ་ཟེར་དེ་ཁ་ཁ་བྱས། དེ་ཡིན་དུས་ཡིད་འོང་གི་བྱམས་པ་དེ་ལོགས་སུ་སྒོམ་དགོས་མི་འདུག་བ། འོ་ད་དེ་གཅིག་འགྲིག་སོང་ང་། ད་འོ་ན་ཡིད་འོང་གི་བྱམས་པ་ལོགས་སུ་སྒོམ་དགོས་ཀྱི་མེད་ན། འོ་ན། ཨ་ནི་ང་རང་ཚོ་རྒྱུ་འབྲས་མན་ངག་བདུན་གྱི་སྐབས་ལ་ཡིད་འོང་གི་བྱམས་པ་སྒོམ་དུས་ཨ་ནི་བྱམས་པ་སྒོམ་སྟངས་ཅིག་ཡང་བྱམས་པ་སྒོམ་སྟངས་ཅིག་གསུང་གི་འདུག་བ་ཟེར་དུས་ཁོ་འཕྲོས་ནས་གསུང་གི་ཡོད། དེ་འདྲ་ཡིན་ཙང་དེ། 247་དང་ཚུར་བྱུང་བ་ལ། དེ་ལྟར་ན་ཡང་། ལམ་རིམ་མང་ཆེ་བར་སྐབས་འདིའི་ཐད་ཟེར་དུས་ཡིད་འོང་གི་བྱམས་པ་གསུངས་པའི་སྐབས་འདིའི་ཐད། བདེ་བ་དང་འཕྲད་འདོད་ཀྱི་བྱམས་པ་སྒོམ་ཚུལ་གསུངས། ཧ་གོ་སོང་ང་། འོ་ད་བདེ་བ་དང་འཕྲད་འདོད་ཀྱི་བྱམས་པ་དེ་ཡིད་འོང་གི་བྱམས་པ་དང་འཕྲོས་ནས་གསུང་གི་ཡོད་རེད་ལབ་པ་རེད། གསུངས་པ་ལྟར་འདིར་བྱམས་པ་ཆེན་པོ་སྒོམ་ཚུལ་བཤད་པ་ལ་གཉིས། ད་བྱམས་པ་ཆེན་པོ་རེད་ད། ཡིད་འོང་གི་བྱམས་པ་སྒོམ་ཚུལ་ལ་དགོས་མ་རེད་ད། བྱམས་པ་ཆེན་པོ། འདིར་བྱམས་པ་ཆེན་པོ་སྒོམ་ཚུལ་བཤད་པ་ལ་གཉིས། སྒོམ་ཚུལ་དང་རྟོགས་པ་སྐྱེ་བའི་ཚད་དོ། དང་པོ་ལ་གཉིས། བྱམས་པ་ཆེན་པོའི་ཕན་ཡོན་བསམ་པ། བྱམས་པ་ཆེན་པོ་སྒོམ་ཚུལ་དངོས་སོ། ད་འདི་བར་དུ་པེན་སིལ་རྟགས་སྐྱོན་ཨ། ད་བྱམས་པ་ཆེན་པོའི་གི་ཕན་ཡོན་ག་རེ། བྱམས་པ་ཆེན་པོ་སྒོམ་ཚུལ་ག་རེ་ཟེར་ཡ་དེ་ལ་ལམ་རིམ་ཆེན་མོ་སྒང་ནས་དང་པོ་འགྲོ། ཨ་ནི་ཡང་ཚུར་དེ་ཡོང་གི་རེད། ཡ་ད་དེ་རྟགས་བརྒྱབ་ནས་བཞག་ཡ་ད་ད་ལྟ་ངས་དེ་སྙིང་རྗེ་ཆེན་པོ་སྒོམ་ཚུལ་ཅིག་ཁྲིད་ཀྱི་ཡོད། ད་འདི་དམིགས་བསལ་ཅིག་རེད། འདི་ཁྱེད་རང་ཚོ་གིས་ད་རིང་ཐོས་བསམ་བྱས། ཨ་ནི་ང་རང་ཚོ་བླ་མ་སློབ་མ་མཉམ་དུ་བྱས་ནས་ཅིག་སྒོམ་ཅིག་བརྒྱབ། འདི་བརྒྱབ་ཚར་བའི་གཞུག་གུ་དེ་ཨ་ནི་གཞུག་མ་སོ་སོའི་ནང་ལ་ཡ་སྙིང་རྗེ་ཆེན་པོ་འདི་སྒོམ་ཡ་འདི་ཕར་མུ་མཐུད་ནས་འབད་བརྩོན་གནང་ཨ། ཞེ་པོ་ཕན་གྱི་རེད་ད། ད་འདི་མར་འགྲོ་གི་ཡིན་ད། སྙིང་རྗེ་ཆེན་པོ་སྒོམ་ཚུལ། དྲུག་པ། སྙིང་རྗེ་ཆེན་པོ་སྒོམ་པ་ལ་གཉིས། སྒོམ་ཚུལ་དང་རྟོགས་པ་སྐྱེ་བའི་ཚད་དོ། དང་པོ་ལ་གཉིས། སྙིང་རྗེ་ཆེན་པོའི་ཕན་ཡོན་བསམ་པ་དང་སྙིང་རྗེ་ཆེན་པོ་སྒོམ་ཚུལ་དངོས་སོ། ད་ཕན་ཡོན་འདི་ད་སྔོན་འགྲོ་གི་ཚུལ་དེ་ཡིན་ཙང་འགྲིག་གི་རེད། དང་པོ་ནི། སྤྱི་བོར་བླ་མ་ཐུབ་དབང་སོགས་སྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ། སྙིང་རྗེ་སྒོམ་པ་ལ་ཕན་ཡོན་ཆེ་སྟེ། ཆོས་ཡང་དག་པར་སྡུད་པའི་མདོ་ལས། བཅོམ་ལྡན་འདས་བྱང་ཆུབ་སེམས་དཔས་ཆོས་རབ་ཏུ་མང་པོ་ལ་བསླབ་པར་མི་བགྱིའོ། བཅོམ་ལྡན་འདས་བྱང་ཆུབ་སེམས་དཔས་ཆོས་གཅིག་རབ་ཏུ་བཟུང་ཞིང་རབ་ཏུ་རྟོགས་པར་བགྱིས་ན་སངས་རྒྱས་ཀྱི་ཆོས་ཐམས་ཅད་དེ་ཡི་ལག་མཐིལ་ན་མཆིས་པ་ལགས་སོ། ཆོས་གཅིག་པོ་གང་ཞེ་ན་སྙིང་རྗེ་ཆེན་པོའོ་ཞེས་གསུངས་པ་དང་། ད་འདི་ཁ་སང་ལམ་རིམ་ཆེན་མོ་ནང་ལ་ཡང་སྙིང་རྗེ་ཆེན་པོའི་གི་སྔ་རོལ་ལ་ཕན་ཡོན་གསུངས་པའི་སྐབས་ལ་གསུངས་ཚར་རེད། འདི་ཁྱེད་རང་ཚོ་ལ་ཁྲིད་ཚར་རེད། ད་འདི་སྒང་ལ་སྣོན་པའི་དཔལ་ལྡན་ཟླ་བའི་དབུ་མ་འཇུག་པ་ལས། གང་ཕྱིར་བརྩེ་ཉིད་སྙིང་རྗེ་ཆེན་པོ་ཉིད། རྒྱལ་བའི་ལོ་ཏོག་ཕུན་ཚོགས་འདི་ཡི། ས་བོན་དང་ནི་ས་བོན་དང་འདྲ་བ། ས་བོན་དང་ནི་དཔལ་ལ་ཆུ་འདྲ་ཟེར་དུས་ཆུ་དང་འདྲ་བ། ཡུན་རིང་དུ་ལོངས་སྤྱོད་གནས་ལ་སྨིན་པ་ལྟ་བུ་ཟེར་དུས་ལོངས་སྤྱོད་སྨིན་པ་ལྟ་བུ། སྙིང་རྗེ་ཆེན་པོ་དེ་ཐོག་མར་གལ་ཆེ་བ། ས་བོན་ལྟ་བུ། བར་དུ་གལ་ཆེ་བ། ས་བོན་དེ་ཡང་གོང་འཕེལ་དུ་བཏང་བ་ལ་ཆུ་དང་འདྲ་བ། སྙིང་རྗེ་ཆེན་པོ་དེ་ཐ་མར་གལ་ཆེ་བ་ལོངས་སྤྱོད་སྨིན་པ་དང་འདྲ་བ་ཟེར་ནས་གསུང་གི་ཡོད་དུས། འོ་ད་དེ་འདྲའི་གི་ཁྱད་ཆོས་གསུངས་རེད། སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ། ང་རང་ཚོ་ག་རེ་ཟེར་དགོས་རེད་དེ། བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་གཅིག་གིས། ཐོག་མར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡོང་དུས་ཡང་སེམས་བསྐྱེད་ཀྱི་རྩ་བ་སྙིང་རྗེ་ཆེན་པོ་ཡིན་ཙང་། དེ་ནས་བཟུང་ནས་སངས་མ་རྒྱས་ཀྱི་བར་དུ། སངས་རྒྱས་ནས་ཀྱང་ཨ་ནི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་གྱི་དོན་སྒྲུབ་པའི་སྐབས་ལ་སྙིང་རྗེ་ཆེན་པོ་དུས་རྟག་ཏུ་དགོས་རེད། དེ་ཡིན་ཙང་དེ་གསུངས་རེད། དེ་ཕྱིར་བདག་གིས་ཐོག་མར་སྙིང་ག་ས་ལོངས་སྤྱོད་གནས་ལ་སྨིན་པ་ལྟ་བུ་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་ཞེས་གསུངས་པ་ལྟར། སྙིང་རྗེ་ཆེན་པོ་འདི་ཐོག་མར་གལ་ཆེ་བ་ས་བོན་ལྟ་བུ་དང་། བར་དུ་གལ་ཆེ་བ་ཆུ་ལུད་ལྟ་བུ། ཐ་མར་གལ་ཆེ་བ་འབྲས་བུ་སྨིན་པ་ལྟ་བུར་ཐོག་མཐའ་བར་གསུམ་དུ་ཕན་ཡོན་ཆེ་བས། བདག་གིས་སྙིང་རྗེ་ཆེན་པོ་ངེས་པར་བསྒོམ་པར་བྱའོ་སྙམ་དུ་བསམ་མོ། དེ་ཡན་ཆད་པེན་སིལ་གཅིག་སྐྱོན། དེ་ལས་ལྷག་ཆེ། ད་དེ་འདྲ་བའི་གི་ཨ་ནི་གཅིག་བྱས། དེའི་མཉམ་དུ་ཁ་སང་ཞུས་ཡིན་ཏེ་གལ་པོ་ཆེ་ལ་ནན་ཏན་བྱས་ནས་ཡང་བསྐྱར། སློབ་དཔོན་ཁ་སང་དེ་རྗེ་བཙུན་བྱམས་པ་མགོན་པོའི་གི་མདོ་སྡེ་རྒྱན་གྱི་ནང་ལ། དེ་ཡི་རྩ་བ་སྙིང་རྗེར་འདོད་ཟེར། ཚིག་དེ་ཞེ་པོ་ནུས་པ་ཆེན་པོ་རེད་དོ། བྱང་ཆུབ་སེམས་དེ་ག་ཚོད་རྩ་ཆེན་པོ་ཡིན་པ་ཅིག་ཤེས་ཚར་བའི་གཞུག་གུ་ལ། བྱང་ཆུབ་ཀྱི་སེམས་དེ་སྐྱེས་དང་མ་སྐྱེས་ཀྱི་རྒྱུ་ཡི་གཙོ་བོ་རྩ་བ་ལྟ་བུ་དེ་སྙིང་རྗེ་ཆེན་པོ་རེད་གསུང་གི་འདུག་བ། དེ་ཡི་རྩ་བ་སྙིང་རྗེར་འདོད། བྱས་ཙང་སྙིང་རྗེ་ཆེན་པོ་དེ་ལ་ཡང་ཤུགས་མ་བརྒྱབ་ན་བྱང་ཆུབ་ཀྱི་སེམས་ཡང་ནི་ཅིག་སྐྱེ་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་སྙིང་རྗེ་ཆེན་པོ་དེ་གལ་ཆེན་དོན་ཆེན། བསྒོམ་པར་བྱའོ་སྙམ་དུ་བསམ་མོ། དེ་འགྲིག་སོང་། ད་དེ་ནས་གཉིས་པ། སྙིང་རྗེ་ཆེན་པོ་སྒོམ་ཚུལ་དངོས་ལ། ཐོག་མར་གསལ་བཤད་བྱས་ན། ད་གཟིགས་ཨ། ངས་འདི་དམིགས་བསལ་ཅིག་ཡོད་རེད་ལབ་ཡ་རྒྱུ་མཚན་དེ། སྙིང་རྗེ་ཆེན་པོ་སྒོམ་ཚུལ་དེ་ཁ་སང་ང་ཚོ་སློབ་སྦྱོང་བྱས་པ་ནང་བཞིན་ད་གིན་ཡང་བྱས་ཡོད་རེད། ལམ་རིམ་ནང་ལ་སྙིང་རྗེ་ཆེན་པོ་སྒོམ་པའི་རིམ་པ་གཅིག་གསུངས་ཡོད་རེད། ཐོག་མར་རང་གི་ཕ་མ་འདྲ་པོ་ཅིག་ལ་དམིགས་ནས་ཨ་ནི་གཉེན་ཕ་མ་འདྲ་པོ་ཅིག་ལ་དམིགས་ནས་སྒོམ། དེ་ནས་དགྲ་ལ་སྒོམ། དེ་ནས་འདུག་སེ་ཅིག་གསུངས་ཡོད་རེད། འདི་ཡང་ཡག་པོ་རེད། རེད་བ། ཡིན་ན་ཡང་། གལ་ཏེ་རང་གི་ཕ་མ་དེ་ནད་མེད་པ་ཅིག་གི་དཀའ་ངལ་མེད་པ་དེ་འདྲའི་ཞེ་པོ་ཅིག་གི་ཡོད་པ། ཨ་ནི་ཅིག་གི་སྐྱིད་པོ་ཞེ་པོ་ཅིག་ཡོད་པ། ལྷ་ནང་བཞིན་པའི་བདེ་བ་ལ་ཡང་རོལ་བསྡད་པ་དེ་འདྲའི་འདྲ་པོ་ཅིག་གི་མཐོང་སྣང་ཤུགས་ཆེན་པོ་ཅིག་དང་སེམས་ནང་འདི་ཡོད་ན་ད་ཕ་མ་ལ་སྙིང་རྗེ་སྐྱེ་ཡ་དེ་ཁག་པོ་ཅིག་རེད་བ། རེད་བ། བྱས་ཙང་ད་དང་པོ་སྙིང་རྗེ་ཆེན་པོ་སྒོམ་མཁན་དེ་གིས་ཕ་མ་ལ་སྙིང་རྗེ་ཆེན་པོ་དེ་མ་སྒོམ་པ་བྱས། རྐྱེན་ཅིག་འཕྲད་ཡོང་དུས་སེམས་ལ་དཔེ་ངར་སླེབས་ཡ། སེམས་ལ་དཔེ་ཅིག་ཨ་ཁ་ཁ་ཁ་ད་ཅིག་ཟེར་ནས་ཚོར་བ་སླེབས་ཡ་ཅིག་གི་རྐྱེན་ཅིག་བྱུང་ན་ཡག་ག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ལམ་རིམ་གྱི་སྐབས་ལ་སྙིང་རྗེ་ཆེན་པོ་སྒོམ་པའི་རིམ་པ་འདི་དང་། ལམ་རིམ་གྱི་མྱོང་ཁྲིད། དམར་ཁྲིད། མྱུར་ལམ་གྱི་སྐབས་ལ་སྙིང་རྗེ་ཆེན་པོ་སྒོམ་པའི་གོ་རིམ་འདི་ཁག་ཁག་ཡོད་རེད། བྱས་ཙང་ད་དེ་གསལ་བཤད་ཅིག་ཡིན་ཟེར་ཏེ། ཐོག་མར་གསལ་བཤད་བྱས་ན། ལམ་རིམ་ཆེན་མོ་ལྟར་སྒོམ་ཚུལ་རང་སྟེང་དུ་སྐྱེས་བུ་འབྲིང་གི་སྐབས་ལྟར་སྡུག་བསྔལ་གྱི་སྣང་ཚུལ་བསྒོམ་པར་བྱས། དེ་ནས་ཇི་ལྟར་རང་སྡུག་བསྔལ་གྱིས་མནར་བ་བཞིན་དུ་སེམས་ཅན་ཐམས་ཅད་ཀྱང་དེ་ལྟར་སྡུག་བསྔལ་གྱི་སྣང་ཚུལ་བསྒོམ་དགོས་པར་གསུངས་པ་ལྟར་དང་། སྒོམ་པའི་རིམ་པར་ཡང་ཐོག་མར་མཛའ་བཤེས་དང་། དེ་ནས་བར་མ་དང་། དེ་ནས་དགྲ་ལ་བསྒོམ་པར་གསུངས་པ་ལྟར་ཡིན་ཀྱང་། མྱུར་ལམ་སོགས་སུ་ཟེར་དུས་ལམ་རིམ་དམར་ཁྲིད། མྱུར་ལམ་གྱི་ནང་ལ་ད་ཉམས་ཁྲིད་ཡང་བྱ་དགོས། མྱུར་ལམ་སོགས་སུ་སྙིང་རྗེའི་ཚོར་སྣང་ཤུགས་ཆེན་འོང་བའི་ཕྱིར། ཐོག་མར་གསོད་བཞིན་པའི་ར་ལུག་སོགས་ལ་དམིགས་ནས་བསྒོམ་པ་གནད་དུ་གསུངས་པ་ལྟར། འདིར་ཡང་མྱུར་ལམ་ལྟར་སྒོམ་ཚུལ་བཤད་པ་ལ། ད་ཅིག་མགོ་ཚོས་སོང་ང་། རེད་བ། ཏོག་ཙམ་མི་འདྲ་འགྲོ་སོང་ང་། ད་ཁྱེད་རང་ཚོ་འདུག་སེ་སྒོམ་ཨ། འགྲིག་སོང་ང་། མཁྱེན་སོང་ང་ཐུགས་ལ། ད་འདིར་མ་ངས་སྒོམ་སྟངས་ཚང་མ་གསལ་པོ་བཟོས་ཡོད། ད་ཨང་ཀི་ཁོ་རང་བརྒྱབ་ནས་དང་པོ་འདི་སྒོམ། དེ་ནས་འདི་སྒོམ། ད་དེ་སི་ཡ། དང་པོ་ཨང་ཀི་དང་པོ་ཤོག་གུ་ཨང་ཀི་གཅིག་བྲིས་འདུག་བ། ནག་པོ་བཟོས་ནས། ཐོག་མར་ཤན་པས། ཤན་པ་ཟེར་མཁན་དེ་ཨ་ནི་ར་ལུག་ལ་སོགས་པ་བསད་མཁན་གྱི་མི་དེ་ལ་ཤན་པ་ཟེར་བ། ཤན་པ། ཐོག་མར་ཤན་པས་གསོད་བཞིན་པའི་ར་ལུག་ལྟ་བུ་ཞིག་ལ་དམིགས་ནས་སྙིང་རྗེ་བསྒོམ་པར་གསུངས། ད་དགོངས་པ་བཞེས་ཨ། སོ་སོའི་མདུན་ལ་ཨ་ནི་ཟས་གོས་གནས་མལ་ཕུན་སུམ་ཚོགས་པ་ཡོད་བསྡད་པའི་ཨ་ནི་ཨ་མ་དཔེ་ཁོ་རང་གཅིག་གི་ཡོད་བསྡད་པ་གཅིག། ད་ཡང་འདི་འགྲམ་ད་ག་རང་ལ་དཔེ་ད་མི་གཅིག་གིས་དཔེ་ར་དང་ལུག་ད་ལྟ་རང་བསད་ནས་དཔེ་ད་བསད་སྟངས་དེ་ཡང་ཞེད་སྣང་ཚ་པོ་ཞེ་པོ་ཅིག། ར་ལུག་གི་སྐད་ངན་བརྒྱབ་ནས་དཔེ་ད་ཁོ་རང་གཅིག་གཅིག་ཡོད་པའི་སྐབས་ལ་དེ་ཚོ་གཉིས་ལ་ཡང་ང་ཚོ་འདུག་སེམས་དེ་འདུག་བཞག་ནས་སྙིང་རྗེ་རེ་བསྒོམ་ན། ཚོར་བ་དེ་ག་བ་སླེབས་ས་རེད། དང་པོ། བསད་མཁན་དེ་སླེབས་ས་རེད་བ། བྱས་ཙང་ཀ་སྙིང་རྗེ་ཆེན་པོ་དང་པོ་སྒོམ་མཁན་གྱིས་ཤན་པས་གསོད་པའི་ར་ལུག་ལ་སོགས་པ་དམིགས་ནས་སྒོམ་ན་ཡག་ཡོད་རེད་ཟེར་དེ་རེད། འོ་ཡ། ཐོག་མར་ཤན་པས་གསོད་བཞིན་པའི་ར་ལུག་ལྟ་བུ་ཞིག་ལ་དམིགས་ནས་སྙིང་རྗེ་བསྒོམ་པར་གསུངས་པ་དེའི་ཚུལ་ནི་ཟེར། ཤན་པས་གསོད་བཞིན་པའི་ར་ལུག་གི་རྣམ་པ་གསལ་བར་དམིགས། དེ་གལ་ཆེན་པོ་རེད། དང་པོ་ཉིད་ལ་ཤན་པ་གཅིག་གིས་ཨ་ནི་ར་ལུག་བསད་བསྡད་པ། བྱུང་ན་ནི་དངོས་སུ་ཕ་གིའི་ཤན་པའི་གི་ར་ལུག་བསད་ས་ལ་ཕྱིན། མིག་གིས་ལྟ། འདི་པས་མིག་གིས་ཡག་པོ་བལྟས་ནས་ཚོར་བ་ཤུགས་ཆེན་པོ་སྐྱེས་ནས་སེམས་ལ་བག་ཆགས་བཞག། དེ་ནས་ཚུར་ཡོང་སོ་སོའི་ནང་ལ་བསྡད་ནས་དེ་ནས་སྒོམ། ད་གིན་དེ་དྲན། ཡང་ན་ནི་ལྟད་མོ་འདྲ་ཅིག་ལྟ། ཅིག་ཤན་པའི་གི་གསོད་བཞིན་པའི་ར་ལུག་ལ་སོགས་པ་གསོད་བསྡད་པའི་པར་འདྲ་པོ་དེ་འདྲའི་ལྟད་མོ་སོགས་འདྲ་པོ་དེ་འདྲའི་ཤུགས་ཆེན་པོ་ཅིག་སྔོན་ལ་ལྟ། དེ་སྔོན་ལ་ལྟ་ན་སེམས་ལ་བག་ཆགས་ཤུགས་ཆེན་པོ་ཅིག་བཞག། དེའི་རྩ་ནས་ནི་ཁང་པའི་ནང་ལ་མཚམས་ཁང་ནང་ལ་དང་སོ་སོའི་ཁང་པའི་ནང་ལ་བསྡད་ནས་ཨ་ནི་ཡག་པོ་བྱས་ནས་དམིགས་པ་དེ་གསལ་པོ་བྱས་ནས་དྲན་ཐུབ་པ་བྱས། རེད་སོང་བ་དེ། ཤན་པས་གསོད་བཞིན་པའི་ར་ལུག་གི་རྣམ་པ་གསལ་བར་དམིགས་ནས། ཨ་ནི་གཞི་ནས་བསམ་བློ་ག་རེ་བཏང་དགོས་རེད། བདག་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ལྟར། ར་ལུག་འདི་དག་ཀྱང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཚུངས་པ་ཡིན། དང་པོ་དེ། དཔེ་ཡག་པོ་འདུག་བ། དེ་ནས། རེད་དེ་ཡིན་ན་ཡང་གནས་སྟངས་ག་འདྲ་ཆགས་འདུག་ལབ་ན། དེ་ལྟ་ན་ཡང་ར་ལུག་འདི་དག་ནི། ཤན་པས་གན་རྐྱལ་དུ་བསྒྱེལ། ད་ཤན་པས་ཀྱི་ར་ལུག་བསད་སྟངས་འདི་དཔེ་ལྟ་ཁོ་རང་ར་ལུག་ལ་འདི་ཡིས་སྤྲད་ནས་བསད་ཀྱི་ཡོད་མ་རེད་ད། ར་ལུག་བསད་སྟངས་འདི་བསད་ཡོང་དུས་དང་པོ་ཁོ་རང་ནས་ཤན་པས་ར་ལུག་འདི་ཚོ་མར་ས་ལ་མར་གན་རྐྱལ་དུ་བྱས་ནས་མར་བསྙལ་གྱི་ཡོད་རེད་བ། དེ་ཡིན་དུས་ཤན་པས་གན་རྐྱལ་དུ་བསྒྱེལ། ད་གན་རྐྱལ་དུ་བསྒྱེལ་བ་ཙམ་གྱིས་འགྲིག་གི་ཡོད་མ་རེད། ར་ལུག་འཕག་འཚག་རྒྱག་ཡས་ཀྱི་ཉེན་ཁ་ཡོད་ཙང་ཡན་ལག་རྣམས་ཐག་པས་བཅིངས། གཉིས་པ། ད་ཡན་ལག་ཐག་པས་བཅིངས་པའི་གཞུག་གུ་དེ་ལ། ད་ནི་ག་རེ་བྱེད་དགོས་རེད་ལབ་ན། བྲང་གི་པགས་པ་ནི་གཤགས། སྙིང་ཡོད་སའི་དེ་བྲང་ཁ་ཆགས་ཀྱི་ཡོད་རེད་བ། ང་རང་ཚོ་བྲང་ཁོག་ལབ་ཀྱི་འདུག་བ། བྲང་ཁ། བྲང་ཁ་ཟེར་བྲང་། བྱས་ཙང་ཀ་ད་སྙིང་དེ་ཡོད་སའི་གི་དེ་བྲང་ཁ་ཁ་ཐུག་དེ་ལ་ཨ་ནི་པགས་པ་བཤུས། བྲང་གི་པགས་པ་ནི་གཤགས་བྱས། པགས་པ་གཤགས། གྲི་གིས་ཕར་གཏུབ་བྱས། དེ་ནས་ར་ལུག་བསད་ཡོང་དུས་གནའ་སྔ་མོ་བོད་ལ་འདི་འདྲ་བྱེད་ཀྱི་ཡོད་པ་འདྲ་འདུག་བ། ད་བསད་ཡོང་དུས་ཤན་པའི་ལག་པ་ར་ལུག་གི་ཁོང་པར་བཅུག་པས། སྙིང་ཁ་ཐུག་དེ་ལ་གྲི་གིས་གཏུབ་པ་ཡིན་ཙང་ཨ་ནི་ལག་པ་འདི་ནང་ལ་ཡང་བརྒྱུད་ནས་ཤན་པའི་ལག་པ་ར་ལུག་གི་ཁོང་པར་བཅུག་པས། སྲོག་ལ་བབས་པ་ནི་མངོན་སུམ་དུ་ཤེས། སྤྱིར་བཏང་ནས་སྙིང་ག་ཁ་ཐུག་དེ་ལ་རྩ་ཡི་གཙོ་མོ་དེ་ནང་ལ་ཡོད་རེད། ཁྲག་རྒྱུ་ས་གཙོ་བོ་དེ་ཡིན་དུས་ལག་པ་འདུག་བཅུག་ཡོང་དུས་ནས་ཨ་ལས་མ་ཤི་མ་ཤི་བར་བཅུག་ཡོང་དུས་ནས་ཨ་དེ་ཁོ་རང་དངངས་སྐྲག་ཞེ་པོ་ཅིག་སྐྱེ་གི་ཡོད་པ་འདྲ། དེ་འདྲ་ཡིན་པ་ཡིན་ཙང་ཤན་པའི་ལག་པ་ར་ལུག་གི་ཁོང་པར་བཅུག་པས་སྲོག་ལ་བབས་པ་ནི་མངོན་སུམ་དུ་ཤེས། ཁོ་མི་ར་ལུག་དེ་ཚོ་ཁ་ནས་ལབ་ཤེས་ཀྱི་རུང་ཤེས་ཀྱི་མེད་པ་རེད་མ་གཏོགས་ཁོས་ང་ད་བསད་ཡ་རེད་ཤག་ཟེར་ཅིག་ཁོ་ཧ་གོ་གི་ཡོད་རེད། མངོན་སུམ་དུ་བྱས། ད་མངོན་སུམ་དུ་བྱས་ཡོང་དུས་ར་ལུག་དེ་ཚོ་སྙིང་རྗེ། ལྷག་པར་དུ་ལུག་ཟེར་མཁན་དེ་དཔེ་ཅིག་གི་ཤེས་པ་སྒྲིབ་བསྡད་མཁན། ཨ་ནི་ཅིག་ག་ཚོད་རེད། ལུག་ཟེར་མཁན་དེ་གླེན་པ་ཞེ་པོ་ཅིག་འདུག་བ། བྱས་ཙང་ཀ་ཨ་ནི་ཤན་པའི་གདོང་ལ་ཡང་བལྟས་བསྡད་ཡོང་ན། ཤན་པའི་གདོང་ལ་ར་ལུག་གི་མིག་རིག་རིག་ཏུ་ལྟ། མིག་རིག་རིག་ཏུ་ལྟ་ཞིང་བྱས། ད་ར་ལུག་གི་མིག་ག་འདྲ་ཞིག་ལྟ་གི་ཡོད་པ་ཡིན་ན་ཡང་ཤན་པས་དཔེ་ཡ་ང་སྙིང་རྗེ་སྤུ་ཙམ་མེད་པའི་ཐོག་ནས་དེ་ནས་དཔེ་དེ་ཁོག་དེ་ཅིག་སྙིང་ག་ཁ་ཐུག་ནས་ལག་པ་ཡར་བརྒྱུས་ནས་གང་བྱུང་མང་བྱུང་བྱེད་ཀྱི་ཡོད་ཙང་། ད་ར་ལུག་འདི་ལ་ཡང་ཚ་ཟུག་ན་ཟུག་ཞེ་པོ་ཡོད་རེད། ཚ་ཟུག་དང་ན་ཟུག་དྲག་པོས་སྡུག་བསྔལ་གྱིས་ཤིན་ཏུ་མནར་ཏེ་ངག་ཏུ་སྐད་ངན་ནས་འཆོར། ད་ར་ལུག་སོ་སོ་སོ་སྐད་ག་རེ་རྒྱག་གི་ཡོད་རྒྱག་ཡོད་དེ་རྒྱབ། ད་ར་ལུག་དེ་ཚོ་བྲོས་ཡག་གི་བསམ་བློ་འཁོར་གྱི་ཡོད་རེད་དེ་བྲོས་ཐུབ་ཡ་ཡོད་མ་རེད། བྲོས་པར་འདོད་ཀྱང་བྲོས་ཐབས་མེད་པར། སྡུག་གིས་མནར་བཞིན་དུ། ཚ་ཟུག་ན་ཟུག་ཁོ་རང་སྒང་ནས་མར་མནར་བཞིན་དུ་འཆི་བར་འགྱུར་བ་ནི་སྙིང་རེ་རྗེ་ཟེར། ད་བསམ་བློ་དེ་འདྲ་བཏང་དགོས་རེད། སྡུག་བསྔལ་གྱི་ཚོར་བ་དྲག་པོ་དང་བཅས་པའི་ཐོག་ནས་ད་ཤི་འགྲོ་ཡ་ཅིག་འཆི་བར་འགྱུར་བ་ནི་སྙིང་རེ་རྗེ་སྙམ་དུ། ལེགས་པར་བསྒོམས་ནས་ཟེར། བསམ་བློ་མར་ཞིབ་ཕྲ་དཔྱད་སྒོམ་ཡག་པོ་བྱས་ནས་རེད་བ། སེམས་རྒྱུད་དང་འདྲེས་ཉེན་བཞིན་པ། ཁ་ཡབ་ཡབ་ཚིག་ཙམ་འདྲ་བོ་མ་ཡིན་པ། སེམས་རྒྱུད་དང་འདྲེས་ཉེན་བཞིན་པའི་བསམ་བློ་མར་བཏང་ནས། ལེགས་པར་བསྒོམས་ནས་སྙིང་རྗེ་ཡི་ཚོར་བ་དུང་དུང་པ་སྐྱེ་སྐྱེ་བར་བསྒོམ། སེམས་ལ་ཡང་སྙིང་རྗེ་ཡི་ཚོར་སྣང་ཡག་པོ་སླེབས་སླེབས་བར་དུ་བསྒོམ། མར་འདི་བར་དུ་བསྒོམ། ཡང་ཐེངས་གཅིག་མར་འདུག་བསམ་བཏང་ནས་མ་སྐྱེས་ན་ཡང་ཐེངས་མ་གཉིས་པ་དེ་མར་ག་ལེ་མགོ་ནས་མར་ཡང་བསྐྱར་བསམ་བློ་བཏང་། ཡང་དེ་མགོ་ནས་མར་བསམ། དེ་འདྲའི་ཐེངས་མ་གཉིས་གསུམ་ཅན་བསམ་བློ་བཏང་བ། དེ་ནས་བར་དུ་ཅན་དེ་ནས་སེམས་ལ་ཡང་ཚོར་བ་དུང་དུང་ཅིག་སླེབས་འོང་ད། དུང་དུང་པ་སྐྱེ་སྐྱེ་བར་བསྒོམ། དེ་ནས་སྙིང་རྗེ་ཚོར་བ་དུང་དུང་པ་བྱུང་བ་ན། ད་སྙིང་རྗེ་གི་ཚོར་བ་ཅིག་སོ་སོ་གི་སེམས་ནང་ལ་ཡ། དུང་དུང་བ་ཟེར་ཡ་དེ། ད་གིན་ལབ་པ་ནང་བཞིན་ཁ་ཙམ་ཚིག་ཙམ་མ་ཡིན་པ་གཏིང་ནས་ཡ་ཅིག་སླེབས་བསྡད་མཁན་ཅིག་ཡོད་རེད། དེ་འདྲའི་གི་དུང་དུང་བ་བྱུང་བ་ན། སླར་ཡང་ཉམ་ཐག་པའི་ར་ལུག་འདི་དག་ལ་དམིགས་ནས། ར་ལུག་འདི་དག་ད་སྐབས་འདི་འདྲའི། ད་སྐབས་ཟེར་དུས་ད་ལྟའི་གནས་སྟངས་ད་ལྟའི་སྐབས་ལ། ད་སྐབས་འདི་འདྲའི་སྡུག་བསྔལ་མྱོང་བ་ཙམ་དུ་མ་ཟད། ད་ལྟ་འདི་འདྲའི་སྡུག་བསྔལ་མྱོང་བ་འདི་སྡུག་བསྔལ་གཅིག་འདུག་ཟེར་ཏེ་སྡུག་བསྔལ་སྣ་གཅིག་བྱས། ད་དེ་མ་ཟད་སྐྱེ་བ་ཐོག་མ་མེད་པ་ནས་ད་བར་བྱས། ད་གཞི་ནས་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་ཡོང་གི་འདུག་བ། སྐྱེ་བ་ཐོག་མ་མེད་པ་ནས་ད་བར་རྒྱུ་ལས་དང་ཉོན་མོངས་པའི་ཀུན་འབྱུང་བདེན་པའི་དབང་དུ་སོང་སྟེ། འབྲས་བུ་སྡུག་བསྔལ་གསུམ་དང་བརྒྱད་དང་དྲུག་སོགས་སྡུག་བསྔལ་དཔག་ཏུ་མེད་པ་མྱངས་དང་མྱོང་བཞིན་པ་ཡིན་ཟེར་དུས། ད་སྡུག་བསྔལ་གཅིག་མ་ཡིན་པ་སྡུག་བསྔལ་རྣམ་གྲངས་མང་པོ་བསམ་བཏང་ཡ་དེ་སླེབས་སོང་བ། ད་གིན་ལམ་རིམ་ཆེན་མོ་ནང་གསུངས་པ་ནང་བཞིན་སྡུག་བསྔལ་གཅིག་མ་ཡིན་པ་སྡུག་བསྔལ་མང་པོ་གཞུང་ཆེན་མོ་དང་སྦྱར་ནས། ལམ་རིམ་ཆེན་མོ་དེ་ཚོ་གི་ད་གང་ལྟར་སྦྱར་ནས་བསམ་བཏང་། འོ་ད་དེ་བྱས་ཙང་ཀ་སྔར་ངེས་འབྱུང་བདེན་པ་བཞི་སློབ་སྦྱོང་བྱས་བསྒོམས་ཡོད་ན་ད་ལྟ་དེ་ལ་དཔེ་ཕན་གྱི་འདུག་བ། འབྲས་བུ་སྡུག་བསྔལ་གསུམ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ། ཨ་ནི་སྡུག་བསྔལ་བརྒྱད། སྐྱེ་བ་རྒ་བ་ན་བ་འཆི་བ། འདོད་པ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། མི་འདོད་པ་ཐུར་དུ་འབབ་པའི་སྡུག་བསྔལ། ཨ་ནི་གཅིག་གི་སྡུག་པ་དང་བྲལ་བའི་སྡུག་བསྔལ། ཨ་ནི་གཅིག་གི་ཉེ་བར་ལེན་པ་ཕུང་པོ་ལྔ་སྡུག་བསྔལ་བ་ཟེར་ནས་བརྒྱད། འོ་ད་དེ་བྱས། སྡུག་བསྔལ་དྲུག་ངེས་པ་མེད་པའི་ཉེས་པ། ངོམས་པ་མེད་པའི་ཉེས་པ། ལུས་ཡང་ནས་ཡང་དུ་འདོར་བའི་ཉེས་པ། ཡང་ཡང་ཉིང་མཚམས་སྦྱོར་བའི་ཉེས་པ། ཡང་ཡང་མཐོ་དམན་དུ་གྱུར་པའི་ཉེས་པ། འོ་དེ་འདྲའི་གི་དེ་ནི་སྡུག་བསྔལ་དྲུག་སོགས། སྡུག་བསྔལ་དཔག་ཏུ་མེད་པ། ད་ལུས་ཀྱི་སྡུག་བསྔལ་རེ་རེ་ནས་བསམ་བློ་བཏང་། སེམས་ཀྱི་སྡུག་བསྔལ་རེ་རེ་ནས་བསམ་བློ་བཏང་། འདོད་ཆགས་ཀྱི་དབང་དུ་སོང་བའི་སྡུག་བསྔལ། ཞེ་སྡང་གི་དབང་དུ་སོང་བའི་སྡུག་བསྔལ། གཏི་མུག་གི་དབང་དུ་སོང་བའི། ཕྲག་དོག་གི་དབང་དུ་སོང་བའི་སྡུག་བསྔལ། དེ་ནས་མ་གཅིག་གི་མི་གི་ཁ་ས་སེམས་བྱུང་ཨ་ནི་གཅིག་གི་སེམས་བྱུང་རྩ་ཉོན་དྲུག་ཉེ་ཉོན་20་དེ་ཚོ་གི་གཞན་དབང་དུ་འགྲོ་སྟངས། ད་དེ་ནས་པའི་ནུས་པ་ཆེ་ཤོས་གཅིག་དེ། ད་དབུ་མ་ཐལ་འགྱུར་བའི་སྐབས་ནས་གསུངས་པ་ནང་བཞིན་སེམས་ཅན་རྣམས་ཨ་ནི་ལས་དང་ཉོན་མོངས་ཀྱི་གཞན་དབང་དུ་སོང་བ་རེད་དེ། དེའི་རྒྱུ་ཡང་རྟོགས་ཡོང་དུས་ཨོ་ད་ཁྱོད་ནི་ག་རེ་ཟེར་དགོས་རེད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན། ཨོ་ད་ཆོས་རྣམས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་གི་གཞན་དབང་དུ་སོང་བ་འདི་ཚོ་བསམ་བློ་བཏང་ན་གཏིང་ཟབ་པོ་ཆགས་ཀྱི་ཡོད་རེད། དེའི་སྒང་ལ་ཨ་ནི་ཐེག་པ་ཆེན་པོའི་གི་སྐབས་སུ་སྤང་བྱ་བཤད་བསྡད་པ་རང་གཅེས་འཛིན། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་འདྲ་འདོད་ལས་བྱུང་། ཞེས་གསུངས་པ་ནང་བཞིན་གྱི་རང་གཅེས་འཛིན་གྱི་དབང་དུ་སོང་ནས་སྡུག་བསྔལ་ཡོང་སྟངས། ཨོ་ད་དེ་འདྲའི་མ་བསམ་བཏང་དུས་ག་འདྲའི་རྒྱ་ཆེན་པོ་བསམ་བཏང་ཡོང་འདུག་བ། ཨོ་དེ་བཏང་ནས། ཡིན་སྙམ་དུ་ལེགས་པར་བསྒོམས་ནས། ཨོ་ཡ། མྱོང་བཞིན་པ་ཡིན་པས་སྙམ་དུ་ལེགས་པར་བསྒོམས་ནས། ར་ལུག་འདི་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་ན་ཅི་མ་རུང་། བྲལ་བར་གྱུར་ཅིག་བྲལ་བར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ་ལོ་ཞེས་བསམ་བྱས། འདི་ཁོ་རང་ཨ་ལས་སྔོན་ལ་ཉི་མ་གསུམ་བཞི་ལྔ་བསྒོམས་ནས་ཚོར་བ་མ་སྐྱེས་བར་དུ་བསྒོམ། དེ་ནས་ཚོར་བ་གི་ཉམས་མྱོང་དངོས་གནས་ཡག་པོ་ཅིག་བརྟན་པོ་ཅིག་ཉམས་མྱོང་ཅིག་སྐྱེས་དུས་ཨ་ནི་དམིགས་པ་སྤོས་ནས་དེ་ལ་མྱོང་བ་ཐོན་པ་ན་ཟེར། གཉིས་པ། ད་གཞི་ནས་གཉིས་པ་ལས་རེད། དེ་ནས་གཉིས་པ། ལོག་ལྟ་ཅན་ལྟ་བུ། སྡིག་ལས་ཚབས་ཆེན་བྱེད་མཁན་གྱི་སྡིག་ཆེན་པ་ལ་དམིགས་ནས་སྙིང་རྗེ་བསྒོམ་པར་གསུངས། ཧ་གོ་སོང་ང་། སྡིག་ཆེན་པ། ལོག་ལྟ་ཅན་ལྟ་བུ། ད་ལོག་ལྟ་སྐྱེས་སོང་ན་དགེ་རྩ་འཇོམས་ཚར་བ། ད་དེ་བས་ཞོར་བྱས་ཙང་ང་། སྡིག་ཆེན་པ་ལྟ་བུ་ལ་དམིགས་ནས་སྙིང་རྗེ་ཆེན་པོ་བསྒོམ་པར་གསུངས་པ། དེའི་ཚུལ་ནི། སྡིག་ཆེན་པ་དེ་དག་གི་རྣམ་པ་གསལ་བར་དམིགས་ནས་དེ་དག་ད་ལྟ་བསམ་སྤྱོད་འདི་འདྲ་ན། ད་ལྟ་པའི་ལོག་ལྟ་གི་དབང་གིས་བསམ་བློ་གཏོང་སྟངས་དང་སྤྱོད་པ་སྡུག་ཅག་དེ་འདྲ་ཅིག་ཡོད་པ་ཡིན་ན། ཚེ་འདིར་ཡང་བདེ་བ་ཡང་དག་པ་ཞིག་མི་ཐོབ། ཤི་མ་ཐག་ཏུ་ངན་སོང་དུ་སྐྱེ་བ་ལ་ཐེ་ཚོམ་མེད། དེར་སྐྱེས་ན་ནི་ལས་ངན་དེ་དག་གི་དབང་གིས་ཡུན་རིང་ལ་ཤུགས་དྲག་པའི་སྡུག་བསྔལ་སྣ་ཚོགས་ཤིག་མྱོང་དགོས་པར་འདུག་པས། སྙིང་རེ་རྗེ་སྙམ་དུ་ལེགས་པར་བསྒོམས་ནས་སྙིང་རྗེའི་ཚོར་བ་དུང་དུང་པ་སྐྱེ་སྐྱེ་བར་བསྒོམ། དེ་ནས་སྙིང་རྗེའི་ཚོར་བ་དུང་དུང་པ་བྱུང་བ་ན་སླར་ཡང་སྡིག་ཆེན་པ་འདི་དག་ལ་དམིགས་ནས། སྡིག་ཆེན་པ་འདི་དག་ད་ལྟ་འདི་འདྲ་ཙམ་དུ་མ་ཟད་སྐྱེ་བ་ཐོག་མ་མེད་པ་ནས་ད་བར་ཀུན་འབྱུང་བདེན་པའི་དབང་དུ་སོང་ནས་སྡུག་བསྔལ་གསུམ་དང་བརྒྱད་དང་དྲུག་སོགས་སྡུག་བསྔལ་དཔག་ཏུ་མེད་པས་མནར་དང་མནར་བཞིན་པ་ཡིན་སྙམ་དུ་ལེགས་པར་བསྒོམས་ནས། སྡིག་ཆེན་པ་འདི་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་ན་ཅི་མ་རུང་། བྲལ་བར་གྱུར་ཅིག་བྲལ་བར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ་ལོ་ཞེས་བསམ། དེ་ནས་དེ་ལ་མྱོང་བ་ཐོན་པ་ན། ད་འདི་ལ་ཡང་ཉམས་མྱོང་འདྲ་ཅིག་སྐྱེས་ནས་ཨོ་ཟེར་ཅིག་བྱུང་ཡོང་དུས། ད་གསུམ་པ། དེ་ནས་གསུམ་པ། ད་གཞི་ནས་ལམ་རིམ་ཆེན་མོ་གི་འདི་ལས་ད། དེ་ནས་གསུམ་པ། གཉེན་ལ་དམིགས་ནས་སྙིང་རྗེ་སྒོམ་པར་གསུངས་པ་དེའི་ཚུལ་ནི། ཕ་མ་ལ་སོགས་པའི་གཉེན་རྣམས་མདུན་དུ་གསལ་བར་དམིགས་ནས། འདི་དག་ཚེ་འདི་ཡི་འབད་འབད་དུང་དུང་གིས་དགྲ་གཉེན་གྱི་དབྱེ་བ་ཕྱེ་སྟེ་དགྲ་ལ་ཞེ་སྡང་ཁོང་ཁྲོས་གནོད་པ། གཉེན་ལ་ཆགས་པས་ཕན་པ་བྱས་བྱས་ནས་ལུས་སེམས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་ཀྱིས་གདུངས་ནས་བདེ་བའི་བློ་ཅུང་ཟད་ཀྱང་མི་འདུག་ཚེ་འདིར་ཡང་བྱ་བ་ངན་པས་བྲེལ་ཏེ་དགེ་བའི་བློ་མ་སྐྱེས་ཤིང་། སྡིག་ལས་བསགས་དང་གསོག་བཞིན་པ་ཡིན་པས་ཤི་མ་ཐག་ཏུ་ངན་སོང་དུ་སྐྱེ་བ་ལ་ནི་ཐེ་ཚོམ་མེད། དེར་སྐྱེས་ན་ནི་ཡུན་རིང་ལ་ཤུགས་དྲག་པའི་སྡུག་བསྔལ་སྣ་ཚོགས་མྱོང་དགོས་པར་འདུག་དེ་ཙམ་མ་ཟད་གཉེན་དེ་དག་ཐམས་ཅད་སྐྱེ་བ་ཐོག་མ་མེད་པ་ནས་ད་བར་ཀུན་འབྱུང་བདེན་པའི་དབང་དུ་སོང་ནས་སྡུག་བསྔལ་གསུམ་དང་བརྒྱད་དང་དྲུག་སོགས་སྡུག་བསྔལ་དཔག་ཏུ་མེད་པ་མྱངས་དང་མྱོང་བཞིན་པ་ཡིན་སྙམ་དུ་ལེགས་པར་བསྒོམས་ནས། གཉེན་འདི་དག་སྡུག་བསྔལ་གྱི་རྒྱུ་དང་བཅས་པ་ལས་བྲལ་ན་ཅི་མ་རུང་། བྲལ་བར་གྱུར་ཅིག་བྲལ་བར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ་བསམ། དེ་ལ་མྱོང་བ་ཐོན་པ་ན་བཞི་པ། དེ་ནས་བཞི་པ། བར་མའི་སེམས་ཅན་སྤྱི་ལ་དམིགས་ནས་སྙིང་རྗེ་སྒོམ་པའི་ཚུལ། བདག་ལ་ལྟོས་ཏེ་དགྲ་གཉེན་གང་ཡང་མ་ཡིན་པའི་བར་མའི་སེམས་ཅན་རྣམས་གསལ་བར་དམིགས་ནས། རང་ལྟར་དེ་དག་ཀྱང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་ཀྱང་། དེ་དག་ཐམས་ཅད་ཚེ་འདིར་ལུས་སེམས་ཀྱི་སྡུག་བསྔལ་མྱོང་བ་མ་ཟད། སྐྱེ་བ་ཐོག་མ་མེད་པ་ནས་ད་བར་ཀུན་འབྱུང་བདེན་པའི་དབང་དུ་སོང་ནས་སྡུག་བསྔལ་གསུམ་དང་བརྒྱད་དང་དྲུག་སོགས་སྡུག་བསྔལ་དཔག་ཏུ་མེད་པ་མྱངས་དང་མྱོང་བཞིན་པ་ཡིན་སྙམ་དུ་ལེགས་པར་བསྒོམས་ཏེ། སྙིང་རྗེ་དུང་དུང་བ་སྐྱེ་སྐྱེ་བར་བསྒོམས་ནས། བར་མའི་སེམས་ཅན་འདི་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་ན་ཅི་མ་རུང་། བྲལ་བར་གྱུར་ཅིག་བྲལ་བར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་ཞེས་བསམ། དེ་ལ་མྱོང་བ་ཐོན་པ་ན། ཨ་ནི་གཞི་ནས་ལྔ་པ། དེ་ནས་ལྔ་པ། དགྲ་རྣམས་ལ་དམིགས་ནས། ད་དགྲ་ལ་དམིགས་ཡ་དེ་ད་གཞི་ནས་སླེབས་སོང་ང་། དམིགས་ནས་སྒོམ་དགོས་པས་དེའི་ཚུལ་སྔར་བཞིན་བསྒོམ་ལ། ཁྱད་པར་དགྲ་ལ་སྙིང་རྗེ་མ་སྐྱེས་ན་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྐྱེ་ཐབས་མེད་པས་དམིགས་བསལ་དོ་ནན་གྱིས་བསྒོམ་མོ། ད་དགྲ་ལ་ཡང་སྒོམ་ཐུབ་ན་ད་ཚང་མ། དྲུག་པ། དེ་ནས་དྲུག་པ། སེམས་ཅན་ཐམས་ཅད་ལ་དམིགས་ནས་སྙིང་རྗེ་ཆེན་པོ་སྒོམ་དགོས་པས་དེའི་ཚུལ་ནི། སེམས་ཅན་ཐམས་ཅད་ལ་དམིགས་ནས་སྔར་བཞིན་ལེགས་པར་བསྒོམས་ནས་སྙིང་རྗེ་ཡི་བློ་བཅོས་མ་མ་ཡིན་པ་སྐྱེ་སྐྱེ་བར་བསྒོམ་ལ། དེ་ནས་མཐར་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བའི་རྩ་བ་བདག་འཛིན་སོགས་ཀུན་འབྱུང་གི་གཞན་དབང་དུ་གྱུར་ནས། སྐྱེ་བ་ནས་སྐྱེ་བར་སྡུག་བསྔལ་གསུམ་དང་དྲུག་དང་བརྒྱད་ལ་སོགས་པ་མྱངས་དང་མྱོང་བཞིན་པ་དང་མྱང་བར་འགྱུར་བ་ཡིན་འདུག་པས། མ་རྒན་སེམས་ཅན་འདི་དག་སྡུག་བདེན་རྒྱུ་དང་བཅས་པ་ལས་བྲལ་ན་ཅི་མ་རུང་། བྲལ་བར་གྱུར་ཅིག་བྱས། བྲལ་བར་བྱའོ། དེ་ལྟར་བྱེད་ནུས་པར་ད། བྲལ་བར་བྱའོ་ཟེར་ཡ་དེ་ལ་བྲལ་བར་བདག་གིས་བྱའོ་ལབ་དུས་ལྷག་བསམ་ལས་རེད། བྲལ་བར་བྱ་གི་ཡིན་བསམ་པ་ཙམ་ལ་མ་རེད། བྲལ་བར་བདག་གིས་བྱའོ་ལབ་ན། དེ་ལྟར་བྱེད་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ་ལོ་སྙམ་དུ། སེམས་ཀྱི་གཏིང་ནས་ཚོར་ཤུགས་ཆེན་པོས་ཡིད་འཁུལ་ངེས་བཞིན་པ་ལེགས་པར་བསྒོམ་པར་བྱའོ། འདི་ཡག་པོ་འདུག་བ། ཁ་ཙམ་ཚིག་ཙམ་མ་ཡིན་པ་སེམས་ཀྱི་གཏིང་ནས། པའི་སེམས་ཀྱི་གཏིང་ནས་ཅིག་ག་སོང་རེད། ཅིག་ཚོར་བ་སླེབས་བསྡད་མཁན་ཅིག་བསྒོམ་པར་བྱའོ། གཞན་ཡང་འདིར་ལམ་གཙོ་ལས་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ཞེས་སོགས་ལྟར་སྙིང་རྗེ་ཆེན་པོ་བསྒོམ་པ་ཡང་ཤིན་ཏུ་རིགས་སོ། གོང་གསལ་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་གཉིས་དེ་གཞན་དོན་འདུན་པ་དང་ལྡན་པའི་བསམ་པ་ཡིན་ནོ། དེ་བཞག་ད་རྟོགས་པ་སྐྱེ་བའི་ཚད་དེ་ཨ་ལས་ད་རིང་དེ་བཞག་ཞུ། དེ་ནས་ད་ལག་པ་དེ་ད་ཅིག་གི་མཉམ་བཞག་བྱས་ན་འགྲིག་གི་རེད། པུས་མོ་སྒང་ལ་བཞག་ན་འགྲིག་གི་རེད། གང་ལྟར་ལྷོད་ཤིག་ཤིག་བྱས་ནས་མར་བཞུགས་ནས། ད་དེ་ནས་རང་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁའ་ལ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པས་ཀྱིས་མཚོན་པའི་ལམ་རིམ་གྱི་ཚོགས་ཞིང་འདི་ཅིག་བསྒོམ་གནང་། དེ་ནས་ད་རིང་སྙིང་རྗེ་སྒོམ་གྱི་ཡོད་ཙང་དམིགས་བསལ་གྱི་ཨ་ནི་བླ་མ་ཐུབ་པའི་དབང་པོའི་གི་ཐུགས་ཀ་ལ་བསྒོམ་ན་ཡང་འགྲིག་གི་རེད། བླ་མ་ཐུབ་པའི་དབང་པོའི་ཐུགས་ཀ་ལས་འོད་ཟེར་སྤྲོས་ནས་མདུན་ལ་ཡང་བསྒོམ་ན་ཡང་འགྲིག་གི་རེད། གང་ལྟར་འཕགས་པ་སྤྱན་རས་གཟིགས་ད་སོ་སོ་གི་དབང་ཞུ་མྱོང་བ་ཡིན་ན་ཡག་ཤོས་རེད་བ། འདུག་འདུག་སེ་བྱས་ནས་ད་འཕགས་པ་སྤྱན་རས་གཟིགས་ཨ་ནི་ད་ཁ་སང་ང་ཚོ་འདི་ཐུགས་རྗེ་ཆེན་པོ་11་ཞལ་གཞིར་བཞག་བྱས་ན། འོ་ད་འཕགས་པ་སྤྱན་རས་གཟིགས་ཨ་ནི་ཐུགས་རྗེ་ཆེན་པོ་ཨ་ནི་ཅིག་ཕྱག་སྟོང་སྤྱན་སྟོང་འོ་དེ་འདྲ་ཅིག་ཨ་ནི་གསལ་བཏབ། འདི་སོང་ཨ། འོ་ད་བས་འཕགས་པ་ཐུགས་རྗེ་ཆེན་པོ་སྐུ་གཟུགས་དཀར་ཐིང་ཐིང་བྱས་ནས་ཅིག་ཟླ་བ་དཀར་པོ་ནང་བཞིན་ཅིག་ཡོད་ནི་ཡོད་རེད། དེ་ག་རེ་བྱས་ནས་ཡོད་རེད། ཨ་གཅིག་བྱས། དེ་ནས་བས་སྤྱན་དེ་ག་ས་ཞལ་ལ་ཡང་སྤྱན་ཡོད་པ་ཙམ་དུ་མ་ཟད། རྩ་བའི་ཞལ་ལ་སྤྱན་ཡོད་པ་མ་ཟད། ཕྱག་སྟོང་ཚང་མ་ལ་སྤྱན་རེ་རེ་བྱས་ནས་སྤྱན་སྟོང་ཡོད་རེད། དེ་ཚོ་ཡང་སྤྱན་ཁ་ཟུམ་པ་མ་ཡིན་པ་སྤྱན་བས་ཨ་ནི་མདངས་ཞུགས་ཡོད་རེད། དེ་འདྲ་ཡིན་ཙང་ད་དྲི་བ་གཉིས། སྤྱན་རས་གཟིགས་ཀྱི་སྐུ་མདོག་དཀར་པོ་དཀར་རྐྱང་ཡོང་དགོས་པའི་ག་རེ་རེད། སྤྱན་དེ་ཚོ་མདངས་མདངས་པ་ཡོང་དགོས་པའི་ག་རེ་རེད་ཟེར་དུས། འོ་ད་སྐུ་མདོག་དཀར་པོ་དེ་གིས་སེམས་ཤིན་ཏུ་རྣམ་པར་དཀར་བ། འོ་ད་བྱམས་པ་དང་སྙིང་རྗེ་གི་ཨ་ནི་ཅིག་གི་ད་རང་མདངས་ཨ་ནི་བས་མཚོན་པའི་ཆེད་དུ་ཨ་ནི་སྐུ་མདོག་དཀར་པོ། དེ་ནས་སྤྱན་དེ་ཚོ་སྤྱན་ཡང་མ་བཙུམ་ཡ་དེ་དུས་དང་རྣམ་པ་ཀུན་ཏུ་སེམས་ཅན་ལ་ཡ་སྡུག་བསྔལ་ག་རེ་འདུག་པས། སྡུག་བསྔལ་དེ་ལས་ཨ་ནི་བྲལ་དགོས་ཡ་ཨ་ནི་ག་རེ་འདུག་པས། འོ་ད་དེ་འདྲས་པས་སེམས་ཅན་རྐྱང་རྐྱང་ལ་བྱམས་དང་སྙིང་རྗེ་གི་གཞན་དབང་དུ་སོང་ནས་མིག་ཡང་མ་བཙུམ་པ་བྱས་ནས་ཨ་ནི་གཟིགས་གཟིགས་པ་འདྲ་པོ་ཅིག་བཞུགས་པ་ཡིན་ཙང་མིག་མི་འཛུམ། སྤྱན་རས་གཟིགས་མིག་མི་འཛུམ། སྤྱན་རས་གཟིགས་ཟེར་ཚིག་ཁོ་རང་། འོ་ད་སྤྱན་བས་མདངས་མདངས་པ་གཟིགས་ཀྱི་ཡོད་ཙང་སྤྱན་རས་གཟིགས། མིག་མ་བཙུམ་ནས་བཞུགས་པ་ཡིན་ཙང་མིག་མི་འཛུམ། འོ་དེ་འདྲ་རེད། འོ་ད་འོ་དེ་ཡིན་དུས་ད་སྤྱན་རས་གཟིགས་ལ་ཡང་གསོལ་བ་བཏབ་ནས་དེ་ནས་ག་ས་མདུན་གྱི་ཚོགས་ཞིང་སྤྱི་དང་བླ་མ་ཐུབ་དབང་པོ་ལ་སོགས་པའི་ལམ་རིམ་གྱི་ཚོགས་ཞིང་སྤྱི་དང་ཨ་ནི་བྱེ་བྲག་ཏུ་འཕགས་པ་སྤྱན་རས་གཟིགས་ལ་ཡང་གསོལ་བ་བཏབ་ནས། དེ་ནས་བས་ཁྱེད་རྣམ་པས་ཐོག་མར་སྙིང་རྗེ་ཆེན་པོ་རྩ་བར་བྱས་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནས་སྐྱེ་འཆི་གྲངས་མེད་གསུམ་ལ་ཚོགས་བསགས། དེ་ནས་མངོན་པར་རྫོགས་པར་སངས་རྒྱས། སངས་རྒྱས་ནས་ཀྱང་ཨ་ནི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་ལ་སྙིང་རྗེ་ཆེན་པོས་ཀྱིས་དེ་ནས་བས་ད་ཕྲིན་ལས་མཛད་པ་དེ་ཨ་ནི་ངའི་ངོས་ནས་རྗེས་སུ་ཡི་རང་ཞུ་གི་ཡོད། ང་རང་ལ་ཡང་ཁྱེད་རང་ཚོ་ནང་བཞིན་གྱི་ཨ་ནི་བས་སྙིང་རྗེ་ཆེན་པོའི་གི་རྟོགས་པ་ཁྱད་པར་ཅན་ཅིག་ཨ་ནི་སྐྱེས་པ་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་གསོལ་བ་ཅིག་བཏབ་དང་། འོ་ད་དེ་དེ་ལྟར་གསོལ་བ་བཏབ་ནས་ད་སྙིང་རྗེ་ཆེན་པོ་སྒོམ་གྱི་ཡིན། ད་སྔོན་ལ་དང་པོ་དེ་མྱུར་ལམ་དམར་ཁྲིད་ནང་བཞིན་བྱས་ནས་ད་ཅིག་གི་ཤན་པ་ལ་སོགས་པ་དེ་འདྲས་ཀྱི་བས་ད་ར་ལུག་བས་བསད་དང་བསད་བཞིན་པ་འོ་དེ་འདྲས་ཅིག་ཨ་ནི་ཕར་དམིགས་པ་ལ་བཞག་ཨ་ནི་དེའི་མཐའ་འཁོར་ལ་ཨ་ནི་ཅིག་ད་རང་གི་ཕ་མ་དང་ཨ་ནི་ཨ་ལེ་འོ་རེད་དེ་བྱས། ཨ་ནི་དེའི་འགྲམ་དེ་ལ་ཨ་ནི་ཅིག་གི་ད་ དུས་རྟག་ཏུ་བསམ་པ་ངན་པ་ཨ་ནི་སྦྱོར་བ་ངན་པ་ལོག་ལྟ་ཅན་གྱི་ཐོག་ནས་དགེ་སྡིག་ཡོད་མ་རེད། དགེ་སྡིག་གི་ཨ་ནི་འབྲས་བུ་ཡོད་མ་རེད་ཟེར་ཡ་གི་ལོག་ལྟ་ཅན་གྱི་སེམས་ཅན། སྡིག་པ་རྐྱང་རྐྱང་བསམ་བློ་བཏང་བསྡད་མཁན། སྡིག་པ་རྐྱང་རྐྱང་གི་བྱ་བ་བྱེད་བསྡད་མཁན་དེ་འདྲ་ཅིག་གི་དེ་ནི་ལོག་ལྟ་ཅན་གྱི་སེམས་ཅན། དེ་ནི་དེའི་འགྲམ་ལ་ཡང་རང་གི་ཕ་མ་ལ་སོགས་པའི་ཨ་ནི་ཅིག་ད་སེམས་ཅན་ཐམས་ཅད་ཡོད་བསམ་པ་བྱེད། ད་དེའི་ནང་ནས་དང་པོ་ར་ལུག་བསད་མཁན་ཤན་པའི་ར་ལུག་བསད་པ་དེ་ལ་དམིགས་ཨ། གཙོ་བོ་ར་ལུག་དེ་ལ་ཡང་དམིགས་དགོས་པ་རེད། ཤན་པས་བསད་པའི་ར་ལུག་དེ་ལ། ད་དེ་ནི་དགོངས་ཞུ་ཨ། ངས་མར་ལབ་ཀྱི་ལབ་ཀྱི་བྱེད། ད་ར་ལུག་དེ་ལ་ཡང་དམིགས་ནས་ད་དང་པོ་ཉིད་ལ་ཡང་། རང་ཉིད་སོ་སོ་བདག་རང་ཉིད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་བཞིན་དུ་ཨ་ནི་ར་ལུག་འདི་དག་ཀྱང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡི་རེད་བསམ་པ་ཅིག་བྱས། ད་དེ་ནས་ཨ་ལེ་ངས་ལ་ར་ལུག་གསལ་པོ་བྱས་ནས་དྲན་ཨང་། ཤན་པའི་ར་ལུག་བསད་བཞིན་པ་ཅིག་གསལ་པོ་བྱས་ནས་ཕར་དམིགས་ཨང་། དེ་ནས་རང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་བཞིན་དུ་ར་ལུག་དེ་དག་ཡང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་བསམ་པ་བྱས། ད་དེ་ནས་འདིའི་གཞུག་གུ་དེ་ལ། ད་ར་ལུག་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་ན་ཡང་ཤན་པས་ཨ་ནི་ར་ལུག་དེ་ལ་ཡང་ད་བསད་པའི་སྐབས་ལ་ཨ་ནི་ག་རེ་བྱེད་ཀྱི་འདུག་བ་ལབ་ན། དང་པོ་ཨ་ནི་ཤན་པས་ཀྱི་ར་ལུག་དེ་དག་གན་རྐྱལ་དུ་འགྱེལ། ས་ལ་མར་རིལ་ནས་གན་རྐྱལ་དུ་ཨ་ནི་འགྱེལ། ད་དེ་ནས་འདིའི་གཞུག་གུ་དེ་ལ་ཨ་ནི་ཤན་པས་ཀྱི་ཨ་ནི་ད་ར་ལུག་གི་སྙིང་ཡོད་སའི་གི་འགྲམ་དེ་གི་བྲང་ཁོག་བྲང་ཁོག་བྲང་ཁ་དེ་ཨ་ནི་གྲིས་མར་གཏུབ། གྲིས་གཤགས་སོང་བསམ་པ་བྱས། ད་གྲིས་གཤགས་དུས་ང་ཚོ་སོ་སོ་ལ་ཡང་གྲི་བཙུགས་ཡོང་དུས་ག་འདྲ་ཡོང་གི་འདུག་བ། དེ་ནང་བཞིན་གྱི་བའི་གྲིས་མར་གཤག་ཡ་གྲི་ཡར་བཙུགས་པ་དང་ད་ར་ལུག་ལ་ཡང་ཚ་ཟུག་བཏང་ཡ་འགོ་ཅིག་བཙུགས། ལུགས་སུ་མར་གཤགས། ད་དེ་ནས་གསུམ་པ་དེ་ལ་ཤན་པས་ཀྱིས་དེ་ནི་ར་ལུག་གི་ད་སྙིང་ག་ཁ་ཐུག་གཤགས་བསྡད་པ་དེའི་ནང་ལ་ལག་པ་ཡར་བརྒྱུས་ནས་ལག་པ་ཡར་བཅུག་དེ་ལག་པ་ཡར་བཅུག་ཡོང་དུས་ཙམ་པ་ཨ་ནི་ར་ལུག་ཁོ་རང་ཡིན་ན་ད་ཡིན་ན་བསད་སོང་བསམ་པ་ཅིག་ངས་སྲོག་ད་ངས་སྲོག་ཨ་ནི་འཕྲོག་སོང་། ད་སྲོག་ཤི་ལ་ཤི་ཡག་གི་དུས་ཚོད་ལ་སླེབས་སོང་བསམ་པ་དེ་འདྲའི་གི་བས་ད་བསམ་བློ་འཁོར་བ་འདྲ་པོ་ཅིག་བསམ། ད་དེ་འདྲའི་གི་ཁ་ཐུག་དེ་ལ་ཨ་ནི་ར་ལུག་དེ་གི་མིག་ཧྲིག་ཧྲིག་ཅིག་གི་ཐོག་ནས་ཤན་པའི་གདོང་ལ་བལྟས། ཤན་པས་ནི་ར་ལུག་དེ་ལ་བྱམས་པ་དང་སྙིང་རྗེ་ཡ་ང་སྤུ་ཙམ་མེད་པའི་ཐོག་ནས་ར་ལུག་ལ་ཡ་ཚ་ཟུག་དང་ན་ཟུག་བཏང་གི་ཡོད་པ་ཤེས་བཞིན་དུ་དེ་ནི་བས་ར་ལུག་གི་དེ་ནི་བས་སྙིང་ག་ཁ་ཐུག་དེ་ལ་གང་བྱུང་མང་བྱུང་བྱས་ནས་ལག་པ་བརྒྱུས་ནས་ཕར་སྐོར་ར་རྒྱབ་ཚུར་སྐོར་ར་རྒྱབ་བྱས་ནས་ན་ཟུག་དཔག་ཏུ་མེད་པ་བཏང་སོང་བསམ་པ་བྱས། དེའི་རྐྱེན་བྱས་ནས་ར་ལུག་དེ་ཚོ་སྐད་ངན་ཤོར་ནས་དེ་བྱུང་སོང་བསམ་པ་བྱས། ཡང་དེ་ཁ་ཐུག་དེ་སོ་སོ་ལ་ཡང་གལ་ཏེ་ལག་པ་ཡར་བཅུག་ནས་སྙིང་ག་ཁ་ཐུག་དེ་ལ་ལག་པ་ཡར་བཅུག་ནས་ལག་པ་ཕར་སྐོར་ཚུར་སྐོར་བྱས་ན་ན་ཟུག་ཚ་ཟུག་ག་འདྲ་ཡོང་ས་རེད། འོ་དེ་ནང་བཞིན་སྙིང་རྗེ་ད་ར་ལུག་དེ་ལ་དཔེ་བསགས་སོང་བསམ་པ་ཅིག་བསམ་བློ་བཏང་། ད་དེའི་གཞུག་གུ་དེ་ལ་ར་ལུག་དེ་དཔེ་ཚ་ཟུག་ན་ཟུག་ཆེ་ཐག་ཆོད་ནས་བྲོས་དགོས་བསམ་ན་ཡང་བྲོས་ཐབས་མེད་པར། ཅིག་གིས་ད་སྡུག་གི་ཚ་ཟུག་ན་ཟུག་གི་སྡུག་བསྔལ་མནར་བཞིན་པའི་སྒང་ནས་ད་ཤི་འགྲོ་གི་འདུག་བ་བསམ་པ་ཅིག་གི་ཐོག་ནས་ར་ལུག་དེ་སྙིང་རེ་རྗེ་བསམ་པ་ཅིག་བསམ་བློ་བཏང་། ད་ད་ག་རང་ལ་བསམ་བློ་བཏང་བསྡད་བསྡད་ཨ། སྐར་ཆ་ཁ་ཤས་ཅིག་དཔྱད་སྒོམ་རང་གི་ཐོག་ནས་བསམ་བློ་བཏང་། འཇོག་སྒོམ་མ་རེད་ད། ཡང་ནས་ཡང་དེ་བསམ་བློ་བཏང་ནས་དེ་ཚོར་བ་ཅིག་སླེབས་ཐུབ་པ་བྱས། འོང་ཡ། ད་དེ་འདྲའི་གི་པའི་སེམས་ལ་ཚོར་བ་ཅིག་སླེབས་ཡོང་དུས། ད་ར་ལུག་དེ་ད་ལྟ་ཤན་པས་ཀྱིས་གསོད་བཞིན་པའི་སྐབས་ལ་སྡུག་བསྔལ་དེ་འདྲས་མ་ཟད་པས། ར་ལུག་ཁོ་རང་གི་ད་མི་ཚེ་ནང་ལ་དང་པོ་ཨ་མ་ནས་མར་སྐྱེས་ཡོང་དུས་ཡང་སྡུག་བསྔལ། སྐྱེས་ནས་བར་དུ་གནས་ཡོང་དུས་ཡང་རྒ་བའི་སྡུག་བསྔལ། དེ་ནས་སྤོ་རུ་སྤོ་རུ་ལ་ར་ལུག་དེ་ཚོ་ལ་དུད་འགྲོའི་གི་ན་ཚ་འདྲ་མི་འདྲ་སླེབས་ནས་སྡུག་བསྔལ། འོ་དེ་འདྲའི་ཐོག་ནས་ར་ལུག་ཁོ་རང་མི་ཚེ་ད་ག་རང་ལ་ཡིན་ན་ཡང་སྡུག་བསྔལ་དེ་འདྲ་ཡོད་རེད་བསམ་པ་གཅིག་བསམ་བློ་བཏང་། ད་འདི་ཁ་ཐུག་དེ་ལ་སྐྱེ་བ་རྒ་བ་ན་བ་ཨ་ནི་འཆི་བ་ཟེར་དེ་བཞི་དེ་གཅིག་བསམ་བློ་བཏང་། ད་དེ་སྡུག་བསྔལ་གྱི་སྡུག་བསྔལ་བྱས། དེ་ནས་ར་ལུག་ལ་ཡང་སྤོ་རུ་སྤོ་རུ་ཟ་ཡ་འཐུང་ཡ་དེ་འདྲ་རག་ན་ཡང་རྟག་པ་བརྟན་པ་མེད་བསྡད་པ། འགྱུར་བའི་སྡུག་བསྔལ། ར་ལུག་ཁོ་རང་གི་ལུས་དང་སེམས་དེ་ལས་ཉོན་གྱི་གཞན་དབང་ཅན་དུ་ཡོད་པའི་ལུས་དང་སེམས་ཅིག་ཆགས་ཀྱི་ཡོད་དུས་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བྱས་ནས། ད་ར་ལུག་འདི་སྒང་ལ་དང་གི་སྡུག་བསྔལ་མངོན་གྱུར་བའི་སྟེང་དུ་ད་ལྟ་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་བསམ་དང་། འོང་ཡ། ད་དེ་ནང་བཞིན་ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ། འོ་དེ་བྱས། ད་དེའི་སྒང་ལ་ཨ་ནི་སྡུག་བསྔལ་བརྒྱད་དྲུག་དེ་འདྲའི་བསམ་བློ་གཏོང་ཡག་ད་དེ་ནས་མར་གཏིང་ཟབ་རུ་བཏང་གི་ཡིན་ད། ད་དེ་བར་དུ་ཚེ་འདི་ཡི་སྡུག་བསྔལ་བྱས། ད་ར་ལུག་དེ་ད་ག་བ་ག་སྐྱེས་ཡོད་མ་རེད། སྐྱེ་བ་སྔ་མ་རྣམས་སུ་ལས་ཅིག་བསགས་ནས་ཨ་ནི་མཐོ་རིས་སྐྱེ་བ་བླངས་པ་རེད། དུད་འགྲོའི་སྐྱེ་བ་བླངས་པ་རེད། སྡུག་བསྔལ་དེ་འདྲ་མྱོང་བའི་ཆགས་རེད། དེ་ཡིན་དུས་ར་ལུག་ལ་སྐྱེ་བ་སྔ་མ་ཡོད་རེད། སྔ་མའི་སྔ་མ་ཡོད་རེད། ད་དེ་འདྲ་གི་སྐྱེ་བ་སྔ་མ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 ་ནས་ད་བར་གྱི་སྐྱེ་བ་དེའི་ནང་ལ་འོ་ད་ར་ལུག་དེ་ལ་ད་སྡུག་བསྔལ་གསུམ། སྡུག་བསྔལ་བརྒྱད། སྡུག་བསྔལ་དྲུག་དེ་འདྲའི་ལན་གྲངས་མང་པོ་མཐའ་ཡས་མུ་མེད་པ་ཞིག་མྱོང་ཡོད་རེད་བསམ་པ། ད་དེ་ཤུགས་ཆེ་བསམ་ཨ། ད་དེ་གས་དེ་མར་བསམ་བློ་བཏང་ནས་དེ་འདྲ་གི་སྡུག་བསྔལ་མྱོང་ཡ་དེ་རྒྱུ་ག་རེ་བྱས་རེད་ཟེར་དུས་ ལས་དང་ཉོན་མོངས་ཀྱི་ཀུན་འབྱུང་གི་ཐོག་ནས་བྱུང་བ་རེད་བྱས་ནས་གཅིག་བྱས། ད་ཀུན་འབྱུང་དེ་ཡང་ལས་དང་ཉོན་མོངས་ཟེར་ཉོན་མོངས་དེ་ཡང་མཐར་ཐུག་ན། དེ་ད་ཆོས་རྣམས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ། ཨ་ནི་རང་གཅེས་འཛིན་དེ་འདྲའི་གཅིག་གི་ཐོག་ནས་ཨ་ནི་ཆགས་སྡང་སྐྱེས་ནས་སྡུག་བསྔལ་མྱོང་བ་ཅིག་རེད་ཤག་བསམ་པ་ཅིག་བསམ་བློ་བཏང་། ཨོ་ཡ། ད་དེ་བསམ་བློ་བཏང་ཚར་བའི་གཞུག་གུ་དེ་ལ་ད་མཐའ་མ་དེ་ལ་སྡོམ་གཅིག་བརྒྱབ་ནས་ད་ར་ལུག་དེ་ད་ལྟ་དེ་འདྲ་གི་སྡུག་བསྔལ་མྱོང་ཡ། སྐྱེ་བ་ཐོག་མ་ནས་སྡུག་བསྔལ་མྱོང་ཡ་ཚང་མ་ལས་ཉོན་དང་བདག་འཛིན་གྱི་གཞན་དབང་ལ་སོང་བ་དེ་ལ་བརྟེན་ནས་བྱུང་ཤག་ད་དེ་འདྲ་ཡིན་པ་ཡིན་ཙང་ད་ང་རང་གི་ངོས་ནས། ར་ལུག་དེ། ར་ལུག་དེ་གི་སྡུག་བསྔལ་ཐམས་ཅད། ར་ལུག་དེ་གི་གནས་སྐབས་དང་མཐའ་ཡི་སྡུག་བསྔལ་ཐམས་ཅད། འོ་ད། སྡུག་བསྔལ་ཐམས་ཅད་དང་སྡུག་བསྔལ་གང་ལས་བྱུང་བའི་རྒྱུ། ལས་དང་ཉོན་མོངས་དང་བདག་འཛིན་དང་བཅས་པ། འོ་ད་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བ་ཅིག་དགོས་ཀྱི་འདུག་ཟེར་ནས་བྲལ་ན་ཅི་མ་རུང་། བྲལ་བར་ཤོག་ཅིག་བྲལ་བར་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་ཤུགས་དྲག་ཅིག་སྒོམ་དང་། སེམས་ཀྱི་གཏིང་ནས་ཡར་སྒོམ། འོ་ཡ། ད་འདི་བྱས། ད་འདི་གི་འདི་ཕར་ད་ནི་ད་རིང་འདུག་སྒོམ་པ་བྱས། ད་དེ་ནས་གཞུག་མ་གཟའ་ཕུར་བུ་བར་དུ་ཨ་ལས་གཞན་དག་གང་ཡང་མེད་ན་ཡང་ད་ལྟ་ད་ག་རང་ཨ་ནི་མུ་མཐུད་ནས་ཅིག་སྒོམ་པ། འོ་འདུག་སེ་བྱས། ཨ་ནི་ལོ་བདུན་ཕྲག་གཅིག་གི་གཞུག་ནས་ཨ་ནི་དམིགས་པ་སྤོས་ནས་ཨ་ནི་རྒྱ་ཆེ་རུ་བཏང་ཡོང་གི་རེད། འོ་ད་འདུག་སེ་ཡིན། ད་ད་རིང་འདི་བཞག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་ཀྱང་། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།